སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། ལེའུ་དྲུག་པ། རྒྱ་མིའི་གུང་ཁྲན་ནང་ཞེས་པ་དེ་མུ་མཐུད་ནས་གསན་རོགས་གནང་། ངོས་རྒྱ་ནག་ཏུ་འགྲོ་རྒྱུར་ལྷ་སའི་མི་མང་རྣམས་འདོད་པ་མེད་ཅིང་། གལ་ཏེ་རྒྱ་ནག་ཏུ་ཕྱིན་ན་ཕྱིར་ལོག་བྱེད་ཨེ་ཐུབ་སྙམ་པའི་འཇིགས་སྣང་ཡོད་པ་དེ་ལྟར་ཡང་། རང་ལ་བཙོན་ཉར་བྱས་ཐོག་འཇིགས་སྣང་མ་བྱུང་ཞིང་། འགྲོ་དགོས་པ་རང་གི་ལས་འགན་དུ་མཐོང་ནས་སེམས་ཐག་བཅད་དེ། ནོར་གླིང་དུ་ཆོས་ཕྱོགས་ཀྱི་མཛད་སྒོ་མི་འབོར་ཆེན་པོ་འཛོམས་པའི་སྐབས་ཤིག་ཏུ། ཕྲན་ནས་ལོ་གཅིག་ནང་ཕྱིར་ལོག་བྱ་རྒྱུའི་ཁས་ལེན་བྱས་པ་ཡིན། སྐབས་འདིར་པེ་ཅིང་དུ་རྒྱ་ནག་གི་རྩ་ཁྲིམས་གཏན་འབེབས་བྱེད་རྒྱུའི་ཚོགས་འདུ་ཆེན་པོ་ཞིག་འཚོགས་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་པ་དེའི་ནང་བོད་ལ་འཐུས་མི་10ཡི་སྡོད་ས་སྤྲད་ཡོད་པ་རེད། སྐབས་དེར་རྒྱ་རིགས་ཀྱི་འཐུས་མི་རྣམས་འདེམས་སྒྲུག་བྱས་ཏེ་བསྐོ་ལུགས་དང་། བོད་ཀྱི་འཐུས་མི་རྣམས་ཕྲན་ནས་བསྐོ་གཞག་བྱེད་དགོས་བརྗོད་འདུག་རྒྱ་ནག་གཞུང་གི་བསམ་འཆར་བཏོན་གསལ་ལ། འཐུས་མི་དེ་རྣམས་ཀྱི་འགོ་ཁྲིད་ཕྲན་ནས་བྱེད་དགོས་པ་རེད། མི་མང་པོའི་བསམ་པར། ཚོགས་འདུའི་འཐུས་མི་བྱ་རྒྱུ་ཏཱ་ལའི་བླ་མའི་གོ་གནས་དང་མི་མཐུན་པར་བསམ་གྱི་ཡོད་འདུག་ཀྱང་། ཁོ་བོའི་བསམ་པར། དེ་ལྟར་མ་བྱས་ན་ཁེ་ཕན་ཐོབ་རྒྱུ་གང་ཡང་མེད་པ་མ་ཟད། ད་ལྟ་ང་ཚོར་ཡོད་ལུགས་ཀྱི་ནང་གི་རང་དབང་དེ་ཡང་བརླག་ཉེན་འབྱུང་ཞིང་། དེ་ལ་མོས་མཐུན་བྱས་ན་རྒྱ་མིས་ཁས་ལེན་བྱས་པ་རྣམས་ལག་ལེན་བྱེད་འཇུག་རྒྱུར་ཕན་ཐོགས་ཡོང་སྲིད་སྙམ་པ་བྱུང་། རྒྱུ་མཚན་དེ་དག་ལ་བརྟེན་ནས་1954ལོ་ཕྲན་ལྷ་ས་ནས་ཐོན་རྒྱུའི་སྐྱིད་ཆུའི་ཁར་ཆོས་ཀྱི་མཛད་སྒོའི་སར་ལྷ་སའི་མི་མང་ཁོ་བོ་དགའ་སྐྱེལ་ཆེད་དུ་འཛོམས་སྐབས། ཁོ་ཚོ་སྐྱོ་བའི་རྣམ་འགྱུར་གསལ་བོ་སྟོན་སྟབས། ཕྲན་ཕྱི་རྒྱལ་དུ་ཕྱོགས་ཐོན་ཐོག་མའི་སྐབས་དེར་དགའ་སྐྱིད་དུ་ལྟ་བའི་གོ་སྐབས་མ་བྱུང་། ཕྲན་མོ་ཊ་ནང་ཐག་རིང་གི་འགྲུལ་ལམ་དུ་ཞུགས། ལྷ་ས་ན་རྒྱ་མིའི་མོ་ཊ་རེ་ཟུང་འབྱོར་ཡོད་པ་དམག་མིའི་ཁོངས་ཡིན་ཞིང་། བོད་ཀྱི་ཤར་དང་ནུབ་བྱང་ལ་དམག་སྲིད་ཀྱི་འགྲུལ་ལམ་བཟོ་བཞིན་དུ་ཡོད། དེ་འདྲའི་གི་ལམ་བཟོ་དེ་ནི་ང་ཚོར་བཙན་གནོན་དང་འདོད་བློར་མི་འབབ་པའི་རྩ་བ་ཞིག་ཡིན། ལམ་བཟོར་ལས་གླ་ཆུང་ཞིང་སུས་ཀྱང་རྒྱ་མིའི་སྐུལ་འདེད་དང་ལེན་མ་བྱས་སྟབས། ང་ཚོའི་གཞུང་ནས་བོད་མི་མང་པོ་བཙན་བཀས་གཏོང་རྒྱུ་བྱུང་བ་མ་ཟད། མི་མང་གི་ས་ཆ་མང་པོ་སྐྱིན་ཚབ་མེད་པ་ལེན་དགོས་ཀྱང་བྱུང་། ས་ཞིང་འདེབས་ལས་བྱེད་མུས་ཀྱི་ས་ཆ་བླངས་རིགས་ལ་ང་ཚོའི་གཞུང་ནས་སྐྱིན་ཚབ་སྤྲད་དགོས་བརྗོད་ཀྱང་། དེ་གའི་ཉེ་འཁོར་སོ་ནམ་བྱེད་རུང་གི་ས་ཞིང་གཤིན་པོ་ཐོབ་པ་དཀའ། ང་ཚོའི་ཡུལ་ལུང་ཡར་རྒྱས་འགྲོ་དགོས་ན་འཁོར་ལམ་ངེས་པར་དགོས་ཀྱང་། རྒྱ་མིའི་ལམ་བཟོ་བྱེད་སྟངས་དེ་ཁྲིམས་ལུགས་དང་འགལ་བ་མ་ཟད། ང་ཚོའི་མི་མང་ཚོར་གནོད་སྐྱོན་བཏང་བ་ཞིག་ཀྱང་ཡིན། ལྷ་ས་ནས་མའིལ་90ཙམ་གྱི་སར་མོ་ཊར་ནང་བསྐྱོད་ཅིང་། དེ་ནས་ལམ་བཟོ་ཕྱེད་ཙམ་ལས་མ་ཟིན་སྟབས། དེ་སྔའི་བོད་མིའི་བློ་མོས་ཀྱི་འགྲོས་ཚུལ་ལྟར་རྟ་ཐོག་ཏུ་བསྐྱོད་པ་ཡིན། ཆར་ཞོད་ཤིན་ཏུ་ཆེ་བས་ལམ་བགྲོད་དཀའ་ཞིང་། ས་གནས་འགའ་ཤས་སུ་རྟ་ཞོན་མ་ཐུབ་པར་བདག་འདམ་ནང་རྐང་བགྲོད་བྱེད་དགོས་པ་བྱུང་། རི་ལྡེབས་འགྲོ་ལམ་འགར་རི་སྟེང་ནས་བྲག་རྡོ་ཆེན་པོ་དབབ་ལྷུང་གིས་ཕིཊ་100ཙམ་གྱི་གཡང་གཟར་འོག་ཆུ་ནང་དུ་ལྷུང་གི་འདུག་ཕྱེད་ཙམ་བཟོས་ཟིན་པའི་བགྲོད་ལམ་དེ་ནི་ཉེན་ཁ་ཤིན་ཏུ་ཆེ་ཞིང་། ང་ཚོ་འགྲུལ་སྐྱོད་སྐབས་མི་གསུམ་དང་རྟ་དྲེལ་མང་པོ་ཤི་དགོས་བྱུང་སོང་། དེ་ནས་ཉིན་10ཙམ་གྱི་རིང་ཇིབ་ནང་བསྐྱོད་དེ་བགྲོད་ལམ་རྩུབ་པོ་འདུག་ཉིན་རྗེས་མ་དྲུག་གི་རིང་ང་ཚོས་བགྲོད་ལམ་འཁེལ་སའི་ཡུལ་མི་རྣམས་བོད་མི་ཤ་སྟག་ཡིན་ཀྱང་། ངའི་སྐྱེས་ཡུལ་ལྟར་ལོ་མང་སྔོན་ནས་རྒྱ་མིས་བཟུང་སྟེ་དབང་བསྒྱུར་བྱས་པ་ཞིག་རེད། ཡུལ་མི་རྣམས་བོད་རིགས་ཡིན་པར་བརྟེན། ཕྲན་སྡོད་ཤག་གང་དུ་འཁེལ་ཡང་ཁོང་ཚོར་མཇལ་ཁ་གཏོང་དགོས་པ་བྱུང་ཞིང་། ཕྲན་རྒྱ་ནག་ནས་ཕྱིར་འཁོར་སྐབས་ཁོང་ཚོས་ང་མཉམ་དུ་ཉིན་ཤས་སྡོད་དགོས་པའི་བརྗོད་ལེན་ཆེན་པོ་བྱེད་ཀྱི་འདུག་དར་རྩེ་མདོ་ཡི་ས་ཁུལ་དུ་བོད་ཀྱི་ལོ་རྒྱུས་སུ་གྲགས་པའི་ལ་ཞིག་རྒྱས་སྤྲོས་བྱས་ཤིང་། དེ་ནི་སྔར་གྱི་རྒྱ་བོད་ས་མཚམས་ལྟ་བུ་ཡིན། རི་དེའི་ཕར་ཕྱོགས་སུ་འབྱོར་སྐབས་ང་ཚོ་ཕྱི་རྒྱལ་གྱི་ཡུལ་ཞིག་ཏུ་འབྱོར་བའི་སྣང་བ་ཤར་གྱི་འདུག་ཡུལ་མི་དེ་རྣམས་རྒྱ་མི་ཡིན་ཞིང་ཁོང་ཚོའི་ཁང་པ། གྱོན་ཆས། རྣམ་འགྱུར་སོགས་གང་ཅི་ནས་བོད་པ་དང་རྣམ་པ་ཐ་དད་རེད། ལམ་ཁར་རྒྱ་མིའི་ཇ་ཁང་སོགས་མཐོང་བས་རྒྱ་ནག་ཏུ་འབྱོར་བའི་རྟགས་མཚན་གསལ་པོ་འདུག་རྒྱ་ནག་གི་གྲོང་ཁྱེར་ཁྲེན་ཏུའུ་བར་དུ་མོ་ཊར་དང་། དེ་ནས་ཤིང་ངན་བར་གནམ་གྲུ། དེ་ནས་དམིགས་བསལ་གྱི་མེ་འཁོར་ཐོག་པེ་ཅིང་དུ་ཤར་བསྐྱོད་བྱས། ལོ་ཤས་གོང་ནས་ངས་འཕྲུལ་འཁོར་གྱི་རིགས་ལ་དོ་སྣང་དགའ་མོས་ཆེ་བབ་ལ་གཞིགས་ན། མེ་འཁོར་དང་གནམ་གྲུར་དངོས་སུ་ཞུགས་སྐབས་རྨི་ལམ་བཟང་པོ་རྨི་འདྲའི་དགའ་ཉམས་ཤིག་ཡོང་དགོས་ཀྱང་། དེའི་ཚེ་ངའི་བསམ་བློར་སྲིད་དོན་གྱི་རྙོག་དྲ་དང་ རང་གི་ལས་ཁུར་ལྕི་བས་ནོན་ཏེ། འཚོ་བ་གསར་པ་དེ་ཚོར་དགའ་སྐྱིད་དུ་བསྐྱོད་པའི་སྣང་བ་གང་ཡང་མ་བྱུང་། ཤི་སྔོན་དུ་པཎ་ཆེན་རིན་པོ་ཆེ་དང་ང་ཚོ་ལྷན་དུ་བྱུང་། པཎ་ཆེན་རིན་པོ་ཆེ་ཁོ་བོ་ལས་སྐུ་ན་ཆུང་ཡང་མི་ཚོས་ང་ལས་བགྲེས་པ་ཡོད་ཚུལ་གླེང་གི་ཡོད་འདུག་སྐབས་དེར་ངོས་རང་ལོ་19་དང་ཁོང་དགུང་ལོ་16་རེད། ཁོང་ནི་དཀའ་ལས་ཆེན་པོའི་དུས་སྐབས་ནང་འཚར་ལོངས་གནང་བ་རེད། པཎ་ཆེན་ཐམས་ཅད་མཁྱེན་པ་རིམ་བྱོན་རྣམས་ཏཱ་ལའི་བླ་མ་རྣམས་ལྟར་སྤྲུལ་སྐུ་ཆེ་ཁག་ཡིན་ཞིང་། གཉིས་ཀའི་ཡང་སྲིད་ཐོག་མ་ཡེ་ཤུའི་དུས་རབས་14་པའི་ནང་དུ་བྱུང་། ཆོས་ཕྱོགས་ནས་ཁོང་གི་གོང་དུ་ཏཱ་ལའི་བླ་མ་ལས་མེད་ཅིང་། པཎ་ཆེན་རིམ་པ་ནས་སྲིད་ཀྱི་དབང་ཆ་བཞེས་པ་མེད། བོད་ཀྱི་ལོ་རྒྱུས་ནང་ཆོས་ལུགས་ཀྱི་འགོ་ཁྲིད་དག་འབྲེལ་ལམ་ལེགས་པོ་ཡོད་པ་བཞིན་ཏཱ་ལའི་བླ་མ་དང་པཎ་ཆེན་རིན་པོ་ཆེ་ཡང་འབྲེལ་བ་ཡག་པོ་བྱུང་སྟེ། སྐྱེས་རབས་ཕལ་ཆེ་བར་སྐུ་ན་ཆུང་བ་དེས་རྒན་པའི་སློབ་མ་གནང་ཞིང་། ཕྱི་ལོ་1910་ནང་རྒྱ་མིས་བོད་དུ་བཙན་འཛུལ་གྱིས་རྗེ་སྐུ་ཕྲེང་13་པ་རྒྱ་གར་དུ་ཕེབས་དགོས་བྱུང་སྐབས། ཏཱ་ལའི་བླ་མ་མ་བཞུགས་པའི་གོ་སྐབས་དེ་བཟུང་སྟེ། བླ་འོག་ཞབས་འབྲིང་འགའི་གཞུང་འབྲེལ་སྐོར་དང་སྲིད་དོན་གྱི་གཡོ་འཕྲུལ་འགའ་ཤས་རྙོག་གླེང་བྱུང་བར་བརྟེན། རྒྱལ་དབང་གོང་མ་དང་པཎ་ཆེན་སྐུ་གོང་མ་རྣམ་གཉིས་ཐུགས་སྣང་མི་མཐུན་པའི་སྣང་ཚུལ་བྱུང་ཞིང་། རྒྱ་མིས་བོད་ཁ་བྲལ་སིལ་བུར་བཏང་ནས་གོང་བུའི་སྟོབས་ཤུགས་ཉམས་དམས་སུ་བཏང་ན། བཙན་འཛུལ་བྱེད་བདེ་ཡོང་བའི་དམིགས་ཡུལ་སྒྲུབ་ཆེད། མི་མཐུན་པའི་གནས་ཚུལ་དེ་དག་གཞི་རྒྱ་ཇེ་ཆེར་གཏོང་ཐབས་ངོ་ལོག་གཉིས་བརྒྱུད་བྱས་ན་ཡང་། གོང་བརྗོད་ལྟར་ཁོང་ཚོའི་དམིགས་ཡུལ་མ་འགྲུབ་པར། བོད་མི་ཚོས་རྒྱ་མི་རྣམས་མཐར་སྐྲོད་བཏང་མོད། བླ་མ་གཉིས་ཀྱི་མི་མཐུན་པའི་གནས་ཚུལ་མུ་མཐུད་བསྡད་ཅིང་། ལོ་ཤས་རྗེས་པཎ་ཆེན་རིན་པོ་ཆེ་རྒྱ་མིའི་དབང་འོག་ས་མཚམས་ས་ཁུལ་ཞིག་ཏུ་བྱོལ་ཕེབས་སྐུ་ཚེའི་རིང་བཞུགས་ཏེ། ཕྱི་ལོ་1937་ལོ་སྐུ་ངལ་ཆེན་པོའི་ངང་གཟུགས་སྐུ་ཞིང་དབྱིངས་སུ་གཤེགས་འདུག་གནས་ཚུལ་དེ་འདྲར་བརྟེན། ཁོང་གི་ཡང་སྲིད་འཚོལ་རྒྱུའི་གོང་ནམ་རྒྱུན་དང་མི་འདྲ་བའི་དུས་ཡུན་རིང་པོ་ཞིག་འགོར་ཞིང་། ཕྱི་ལོ་1950་ལོར་བོད་ཀྱི་ནང་ནས་ཡང་སྲིད་འོས་སྤྲུལ་གཉིས་བྱུང་བའི་ཐོག་རྒྱ་མིའི་དབང་ཁོངས་ས་ཆ་ནས་འོས་སྤྲུལ་གཅིག་བྱུང་། ཕྱི་ལོ་1951་ལོ་པེ་ཅིང་དུ་གྲོས་མཐུན་འཇོག་སྐབས། ང་ཚོའི་སྐུ་ཚབ་གཙོ་བོ་ང་ཕོད་ནས་གློག་འཕྲིན་ཞིག་བཏང་འབྱོར་དུ། རྒྱ་མིས་འོས་སྤྲུལ་དེར་ཁས་ལེན་མ་བྱས་ན། གྲོས་མོལ་ལ་སྐྱོན་གནོད་ཡོང་གི་ཡོད་ཚུལ་འཁོད་འདུག་གཞུང་དང་དགོན་ཁག་གི་འགོ་ཁྲིད་ཚོས་སྔ་ལམ་བརྟག་དཔྱད་དགོས་ཚུལ་བརྗོད་ཀྱི་ཡོད་ཀྱང་། སྐབས་དེར་དེ་ལྟར་ཡོང་ཐབས་མེད་སྟབས་རིམ་བཞིན་ད་ལྟའི་མཆོག་སྤྲུལ་རིན་པོ་ཆེ་འདི་དག་ངོ་མར་གྱུར། དེ་དུས་ཁོང་དགུང་ལོ་11 12་ཙམ་སོན་ཡོད་འདུག་ཁོང་གི་སྐུ་ཡོན་གསན་བཞེས་གནང་ཕྱོགས་ནི་རྒྱ་མིའི་དབང་ནུས་ཀྱི་འོག་ཏུ་ཚུད་པ་ཡིན་ཞིང་། ཐོག་མར་ཅང་ཀའེ་ཤེག་གཞུང་དང་དེའི་རྗེས་དམར་པོའི་འོག་ཏུ་ཚུད་པ་མ་ཟད། རྒྱ་མིས་ཁོང་སྲིད་དོན་ཐོག་རང་དགར་བེད་སྤྱོད་བྱེད་ཀྱི་ཡོད་པ་དང་། ཁོང་དགུང་ན་ཆུང་བ་སོགས་ཀྱིས་ངོ་རྒོལ་གནང་མི་ཐུབ་པ་རྒྱ་མིས་སེམས་ཀྱི་ཡོད་ཚོད་རེད། དཔེར་ན། དམར་པོའི་གཞུང་ནས་རྒྱ་ནག་དབང་བསྒྱུར་སྐབས། ཁོང་གི་མཚན་ཐོག་ནས་བཀྲ་ཤིས་བདེ་ལེགས་ཀྱི་ཏར་བཏང་འབྱོར་སྤེལ་འགྲེམས་བྱས་ཤིང་། སྐབས་དེར་ཁོང་དགུང་ལོ་10་ཡིན་པ་དང་། ཡང་སྲིད་ངོ་མར་ཁས་ལེན་ཡང་བྱས་མེད་ཀྱང་། མི་མང་པོའི་བསམ་པར་ཏར་གྱི་འབྱུང་ཁུངས་ནི་བོད་གཞུང་གནད་ཡོད་ས་ནས་བྱུང་བར་བསམ་སྟེ་མགོ་འཁོར་བྱུང་ཡོད་འདུག 1953་ལོར་ཁོང་དགུང་ལོ་14་ར་ཕེབས་དུས་ལྷ་སར་ཕྲན་ཐུག་འཕྲད་དུ་ཕེབས་སྐབས་མཆོག་སྤྲུལ་རིན་པོ་ཆེ་ཐེངས་གཅིག་མཇལ་ཞིང་། སྐབས་དེར་བཀྲ་ཤིས་ལྷུན་པོའི་ལས་བྱེད་ཙམ་མ་ཟད་རྒྱ་མིའི་དཔོན་རིགས་ཀྱང་མཉམ་དུ་ཡོད། ཁོང་གི་གོ་གནས་དང་དགུང་ལོ་ཕྲན་ལས་ཆུང་བར་བརྟེན་རྣམ་ཀུན་གྱི་ལུགས་སྲོལ་ལྟར་གྱི་མཛད་སྒོར་ཕེབས་ཀྱང་། ལམ་སྲོལ་དེ་ཚོར་རྒྱ་མི་དང་ལས་བྱེད་འགའ་ཤས་མི་དགའ་བའི་རྣམ་འགྱུར་བྱུང་ཡོད། ཁོང་རྣམས་ཀྱི་རེ་འདོད་ལ་པཎ་ཆེན་རིན་པོ་ཆེ་ཕྲན་དང་འདྲ་མཉམ་གྱི་བཞུགས་ཁྲི་སོགས་དགོས་འདོད་ཡོད་པར་བརྟེན། ཐོག་མའི་མཇལ་འཕྲད་དེ་བདེ་ལྷོད་བག་ཕེབས་ཤིག་རང་མ་བྱུང་ཞིང་། དེ་ཉིན་མཛད་སྒོ་ཟིན་ནས་སྤྲོས་མེད་དུ་ངེད་གཉིས་མཇལ་འཕྲད་ཀྱི་གསོལ་ཚིགས་ལྷན་དུ་བྱས་པ་ཡིན། སྐབས་དེར་ངོས་གཉིས་ཞིབ་ལྷོད་གང་ལེགས་བྱུང་ཞིང་། ཕྲན་གྱི་གནས་སྟངས་དང་། ནང་པའི་ཆོས་ལུགས་སུ་བསླབ་པ་རྒན་པ་ལ་བརྩི་འཇོག་བྱེད་དགོས་པ་ལྟར། མཆོག་སྤྲུལ་རིན་པོ་ཆེའི་གོ་བབ་ཀྱི་བརྩི་འཇོག་དངོས་འབྲེལ་འཆུག་མེད་རང་གནང་གི་འདུག་པ་མ་ཟད། མཛད་སྤྱོད་གང་ཅིས་བོད་མིའི་དངོས་གནས་དང་བ་འདྲེན་པ་ཞིག་བྱུང་། ཁོ་བོའི་བསམ་པར་གཞན་གྱིས་བཅོས་པ་མ་ཡིན་པའི་རང་བཞིན་གྱི་དགོངས་པ་བཞེས་ཚུལ་ལེགས་པོ་འདུག་པ་དང་དམ་པ་རང་ཉིད་བཅོས་མེད་རང་བབས་སུ་བཞག་ན་རྒྱ་མིས་བོད་དུ་བྱེད་སྟངས་ལ་ངོ་རྒོལ་དང་བོད་ལ་རྒྱབ་སྐྱོར་ངེས་པར་གནང་གི་རེད་བསམ་བྱུང་། ལྷ་སར་གཟིགས་སྐོར་གྲུབ་རྗེས་ཕྱིར་ཕེབས་ཁར་ལོ་མཐུན་མཛད་སྒོ་དང་འབྲེལ་བའི་ ཐོན་སྐྱེལ་གནང་རྒྱུར་གྲ་སྒྲིག་མ་བྱུང་ཡང་། སྐུ་སྒེར་ནས་ནོར་གླིང་དུ་ངའི་སར་མཇལ་བཅར་དུ་ཕེབས་གནང་བྱུང་། སྐབས་དེར་ཁོང་གི་རྣམ་འགྱུར་ཕྲན་བུ་འགྱུར་ཡོད་པ་དོ་སྣང་བྱུང་སྟེ། བློ་སྤོབས་མཐོ་ཙམ་གནང་དགོས་ཞུ་མཁན་བྱུང་བའི་རྣམ་པ་ཞིག་གསལ་པོར་འདུག། ཕྲན་ནས་མཆོག་སྤྲུལ་རིན་པོ་ཆེར་སྙིང་བསྐུལ་སེམས་འདེབས་ཞུ་དོན་དུ། རང་རེ་གཉིས་མཚུངས་ཆོས་ཀྱི་སློབ་སྦྱོང་བྱེད་རྒྱུ་གལ་འགངས་ཆེ་ཚུལ་སྐོར་དང་། སྐུ་གོང་མ་གཉིས་ཐུགས་སྣང་བདེ་མིན་ཇི་ལྟར་ཡང་། རང་རེ་གཉིས་ཀ་མི་རབས་གསར་པར་བརྟེན་སྔར་གྱི་གནས་ཚུལ་བརྗེད་དེ། རང་རེ་ཐུགས་མཐུན་ཡོང་བའི་དགོངས་འཆར་གནང་གལ་ཤིན་ཏུ་ཆེ་ལུགས་བཅས་ཞུས་པར་ཁོང་ནས་མོས་མཐུན་གང་ལེགས་གནང་བྱུང་། སྔར་ཕན་མི་མཐུན་པ་བྱུང་བ་དེར་ད་དུང་ཡང་བློ་ཕམ་ཡོད། རྒྱ་མིས་ཁོང་ལ་སློབ་སྟོན་མུ་མཐུད་བྱེད་ཀྱི་ཡོད་པར་བརྟེན། སྔར་གྱི་མི་མཐུན་པའི་གནས་ཚུལ་བརྗེད་དུ་བཅུག་ཡོད་ཀྱི་རེད་བསམ་པ་མི་འདུག། གལ་ཏེ་ཁོང་དང་ཁོང་གི་རྗེས་འབྲང་ནས་དམ་གཙང་གཡོ་ལས་མེད་པའི་ཡག་པོ་གནང་ཡོད་ན། བོད་དུ་རྐྱེན་ངན་འདི་ལས་ཉུང་ཙམ་ཡོང་སྲིད། རྒྱ་མིས་དུས་རབས་གོང་མའི་དུས་བྱེད་མ་ཐུབ་པ་རྣམས་ང་ཚོས་མི་རབས་འདིར་བྱེད་རྩིས་ཡོད་ཅིང་། ད་ལམ་བོད་མིའི་ཆོས་ཀྱི་འགོ་ཁྲིད་ཅིག་གི་མཚན་ཐོག་ནས་ཁོང་ཚོ་དྲིལ་བསྒྲགས་བྱེད་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད། འོན་ཀྱང་པཎ་ཆེན་རིན་པོ་ཆེ་མཆོག་ལ་ལས་ཀ་གང་ཡང་མེད། ཐུགས་སྨོན་གནང་ངོར་བུ་ཕྲུག་སུ་ཞིག་ཡིན་ཀྱང་། གཞན་དབང་འོག་འཚར་ལོངས་བྱས་པ་དེས་རང་དབང་གི་བསམ་ཚུལ་དེ་ཉར་མི་ཐུབ། འོན་ཀྱང་ཁོ་རང་ནས་རང་གི་ཆོས་དོར་ཏེ་གུང་ཁྲན་གྱི་ལྟ་སྤྱོད་དང་ལེན་གནང་གི་རེད་བསམ་པ་ནམ་ཡང་མེད། ང་ཚོའི་གཤིས་ངན་དུ་མཉམ་འཛོམས་བྱུང་སྟེ་ལྷན་དུ་པེ་ཅིང་ལ་ཕྱིན་པ་ཡིན། པེ་ཅིང་དུ་འབྱོར་སྐབས་གཙོ་འཛིན་གཞོན་པ་ཀྲུའུ་ཏེ་དང་། སྲིད་བློན་ཀྲུའུ་ཨའེ་ལེ། དེ་མིན་པེ་ཅིང་གཞུང་གི་དཔོན་རིགས་གཞན་དག་མང་པོ་བཅས་ནས་སྣེ་ལེན་བྱས་བྱུང་། དགའ་བསུ་བྱེད་མཁན་གཞན་རྣམས་སློབ་ཕྲུག་དང་གཞོན་ནུ་ཚོགས་པ། ལས་བྱེད་ཚོགས་ཁག་གི་འཐུས་མི་སོགས་རེད། ཁོང་ཚོས་ལག་བརྡབ་དང་དགའ་འབོད་བྱེད་ཀྱི་འདུག། ངས་བསམ་པར་ཁོང་ཚོར་མི་དགའ་བའི་རྣམ་འགྱུར་ཞིག་སྟོན་དགོས་བཀའ་བཀོད་བྱུང་ན་ལམ་སེང་བྱེད་ཀྱི་རེད་བསམ་པ་བྱུང་ཡང་། སུས་ཀྱང་བཀའ་བཀོད་གཏོང་མཁན་མེད་སྟབས་ཁ་རོག་བསྡད་སོང་། སྐབས་འདིར་རྒྱ་མིའི་དཔོན་རིགས་ཤིག་བོད་ཀྱི་གྲོང་གསེབ་ཅིག་ཏུ་ཕྱིན་ཏེ་བོད་མི་ཞིག་ལ་གླེང་མོལ་དྲི་ལན་བྱེད་ལུགས་གོ་ཐོས་བྱུང་བ་ཞིག་དྲན་གྱི་འདུག། དེ་ཡང་གྲོང་གསེབ་པ་ཚོ་ཁོང་ལ་དགའ་བསུ་བྱེད་ཆེད་མཉམ་འཛོམས་ཀྱིས་ཁོང་ལ་ལག་བརྡབ་བྱས་པར་ཁོང་དགའ་པོ་བྱུང་སྟེ་མི་གཅིག་ལ་དྲིས་དོན། གཞུང་གསར་པ་འདིའི་འོག་སྐྱིད་པོ་འདུག་གམ་དྲིས་པར། མི་དེས་སྐྱིད་པོ་འདུག་བརྗོད་པར། ཁོང་ནས་དེ་ནི་ཧ་ཅང་ཡག་པོ་རེད་ཟེར། དེ་ནས་བོད་མི་དེས་སྐྱིད་པོ་འདུག་ཀྱང་ཁྲལ་གསར་པ་དེར་དགའ་པོ་མི་འདུག་ཟེར། རྒྱ་མི་དེས་ཁྲལ་གསར་པ་ཅི་ཡིན་དྲིས་པར། བོད་མི་དེས། རྒྱ་མི་ནམ་ཡོང་ལ་ང་ཚོར་ལག་བརྡབ་ཀྱི་ཁྲལ་གསར་ཞིག་འཁྲི་མཁན་བྱུང་ཟེར། ནམ་ཁོས་བོད་ཁྲལ་ལས་འཛོལ་བྱས་ཏེ་འགྲིག་པར་བརྟེན། ལོ་རྒྱུས་འདིར་བདེན་འབྲེལ་ཕྲན་བུ་ཡོད་འདུག། དེ་ནུབ་ཕྲན་དང་པཎ་ཆེན་རིན་པོ་ཆེར་ཀྲུའུ་ཏེ་ནས་གསོལ་སྟོན་གཟབ་རྒྱས་བཤམས་པར་མི་གྲངས་200སྐོར་འདུག་ཅིང་། ཚང་མ་དགྱེས་ཤོམ་ཆེ་བས་ཧ་ལས་པ་ཙམ་བྱུང་། ཅོག་ཙེའི་སྟེང་གི་འཛིན་ཆས་རྣམས་སྤུས་དག་ཤ་སྟག་བསྒྲིགས་འདུག་ཅིང་། ང་ཚོ་མཉམ་ཡོད་སྐྱ་བོ་རྣམས་ནས་རྒྱ་མིའི་ཆང་རིགས་རྣམས་བྲོ་མྱངས་བྱས། ཀྲུའུ་ཏེ་ནས་གསུང་བཤད་གནང་བའི་ནང་། བོད་མི་རྣམས་མེས་པོ་རྒྱལ་ཁབ་ཏུ་ལོག་པ་དང་། རྒྱ་ནག་གཞུང་ནས་རོགས་རམ་གང་དྲག་བྱེད་རྒྱུ་ཡིན་ཚུལ་བཤད་སོང་། ཕྲན་ལ་དེ་འདྲའི་གནས་ཚུལ་གསར་པ་ཡིན་སྟབས་དཔོན་རིགས་གཞན་དག་ལ་འབྲེལ་གཏུག་ཇི་ལྟར་བྱེད་དགོས་པ་གསལ་པོ་ཤེས་ཀྱི་མེད་ཀྱང་། ཚང་མ་སྤྱོད་ཚུལ་ལེགས་ཤིང་ཤེས་ཡོན་ཆེན་པོའི་ཉམས་འགྱུར་སྟོན་གྱི་འདུག་པ་དེར་འདོད་བབ་བྱུང་། ཉིན་གཉིས་ཀྱི་རྗེས་མའོ་ཙེ་ཏུང་ཐོག་མར་མཇལ་འཕྲད་བྱུང་བའི་སྐབས་དེ་ལམ་སེང་བརྗེད་མི་ཐུབ་པ་ཞིག་རེད། མཇལ་འཕྲད་ཞུ་ཡུལ་ནི་ཕྱི་རྒྱལ་མི་སྣ་ཆེ་ཁག་ཚོ་རྒྱ་ནག་དམར་པོའི་གཙོ་འཛིན་དང་མཇལ་འཕྲད་བྱེད་ཡུལ་གྱི་ལས་ཁང་དེ་རེད། མའོ་ཙེ་ཏུང་མཉམ་དུ་དཔོན་རིགས་གཞན་དག་མང་པོ་འདུག་པའི་ཁོངས། དེང་སྐབས་ཀྱི་གཙོ་འཛིན་ལིའུ་ཁྲའོ་ཅི་ཡང་འདུག། ཕྲན་དང་མཉམ་དུ་བོད་ཀྱི་དཔོན་རིགས་བཞི་ལྔ་ཞིག་ཡོད། མའོ་ཙེ་ཏུང་གི་གསུང་མོལ་ནང་། བོད་མེས་རྒྱལ་ནང་ཕྱིར་ལོག་བྱས་པ་དང་། ངས་རྒྱ་ནག་གི་ཚོགས་ཆེན་དུ་ཡོང་མི་བྱས་པ་ལ་དགའ་པོ་བྱུང་ཚུལ་དང་། རྒྱ་ནག་ནས་བོད་ལ་རང་བཞིན་གྱི་མཐུན་རྐྱེན་རྣམས་བེད་སྤྱོད་ཀྱིས་བོད་ཡར་རྒྱས་གཏོང་རྒྱུ་ཡིན་ཞིང་། ཀྲང་ཅིན་ཝུའུ་དང་ཕན་མིན་གཉིས་ང་དང་བོད་མི་མང་ལ་རོགས་རམ་བྱེད་ཆེད་རྒྱ་ནག་གི་སྐུ་ཚབ་ཏུ་བོད་ལ་བཏང་བ་རེད། ཁོང་ཚོ་བོད་གཞུང་དང་མི་མང་ཐོག་དབང་སྒྱུར་བྱེད་དུ་ཕྱིན་པ་མིན་ཞེས་སོགས་བརྗོད་ཅིང་། ད་དུང་ཁོང་ནས་ཀྲང་ཕན་གཉིས་ལ་མཛུབ་མོ་བཙུགས་ཏེ། ཁོ་བོར་ཐད་ཀར་དྲི་བ་བྱས་དོན། རྒྱ་ནག་གི་སྐུ་ཚབ་ཚོས་ངས་འདོད་པར་མི་བབ་པའི་རིགས་བྱེད་མ་བྱུང་ངམ་ཟེར། ངས་བསམ་པར་དེ་ནི་དཀའ་གནད་ཆེན་པོ་ཞིག་རེད་སྙམ་ཞིང་། ངས་གྲོགས་པོའི་རྣམ་འགྱུར་བཟང་པོ་ཞིག་སྟོན་མ་ཐུབ་ན། ད་ལྟའི་གནས་ཚུལ་ལས་སྡུག་པ་ངེས་པར་ཡོང་གི་རེད་སྙམ་སྟེ། ཁོང་ལ་འཕྲད་ནས་བཤད་དོན། ཁྱེད་རང་གི་འགོ་ཁྲིད་འོག་བོད་མི་རྣམས་ལ་མ་འོངས་པར་རེ་བ་ཆེན་པོ་ཡོད་ཅིང་། རྒྱ་ནག་སྐུ་ཚབ་ཚོས་འགྲིག་མིན་བྱུང་སྐབས། ཕན་ཚུན་བསམ་ཚུལ་དྲང་པོར་ཐད་ཀར་བཤད་ཀྱི་ཡོད་ཅེས་ལན་བཏབ་པ་ཡིན། དེའི་རྗེས་ཁོང་དང་མཇལ་འཕྲད་ཐེངས་གཉིས་པའི་སྐབས་ཆུ་ཚོད་3་ཙམ་འགོར་ཞིང་། དེ་སྐབས་སྐད་སྒྱུར་ཕུན་དབང་མ་གཏོགས་སུ་ཡང་མེད། སྐབས་འདིར་ཡང་བོད་དང་བོད་ཀྱི་མ་འོངས་པའི་སྐོར་གླེང་མོལ་མང་པོ་བྱུང་། ང་ཚོའི་གནས་སྟངས་སྐོར་ཁོང་གི་བསམ་བློའི་ནང་ཡོད་པའི་དོགས་གནད་སེལ་ཆེད་ཉེ་ཆར་བོད་ནང་གི་གནས་ཚུལ་རྣམས་ཀྱང་བཤད་པ་ཡིན། ངའི་བསམ་ཚུལ་ངེས་རྙེད་ཡོད་པ་ལ། རྒྱ་མིའི་དབང་ཤུགས་ལ་གང་བྱུང་ངོ་རྒོལ་བྱས་ཏེ་མེད་པ་བཟོ་ཐུབ་མིན་སྟབས། ཁོང་གི་བསམ་བློ་ཞི་འཇགས་བག་ཕེབས་ཤིག་ཡོང་རྒྱུའི་རེ་ཐབས་བྱས་ཏེ། དོན་སྙིང་ང་ཚོའི་རེ་འདོད་ནི་རྒྱ་མིའི་དབང་སྒྱུར་མེད་པ་བཟོ་རྒྱུ་དང་དཀའ་ངལ་ལ་བཟོད་སྒོམ་བྱེད་ཐུབ་པ་དགོས་པ་ཡིན། ཕྱི་ལོ་1953་ནང་བོད་ཀྱི་མཚུངས་ལྡན་སྐུ་ཚབ་རྒྱ་ནག་ཏུ་བསྐྱོད་པ་དག་གིས་ཁོ་བོར་བརྗོད་གསལ། རྒྱ་ནག་དམར་པོའི་འགོ་ཁྲིད་ཚོས་ཕྲན་ལ་དོགས་པ་ཆེན་པོ་མེད་དམ་སྙམ་སྟེ། རྒྱུ་མཚན་གང་གིས་ན། གསེར་དངུལ་གང་འཚམ་རྒྱ་གར་ནང་བཞག་པ་གཅིག་དང་། ང་ཚོའི་ནང་མི་ཁ་ཤས་ཕྱི་རྒྱལ་དུ་ཡོད་མི་བཅས། ཕྱི་རྒྱལ་བཙན་དབང་རྒྱལ་ཁབ་དང་འབྲེལ་བ་ཉེ་པོ་བྱེད་ཀྱི་ཡོད་པར་བློ་དོགས་ཡོད་ཚུལ་བཤད་བྱུང་། དེ་ནི་རྩ་བ་ནས་བདེན་པ་མིན་སྟབས། མའོ་ཙེ་ཏུང་ལ་དེའི་སྐོར་དྲང་འབྲེལ་གནས་ལུགས་ངོ་ལོག་མེད་པར་བརྗོད་པའི་དུས་སྐབས་དེ་བླངས་པ་ཡིན། རྒྱུ་ནོར་སྐོར་རྒྱ་མི་གིས་དྲི་བ་ཡང་ཡང་བྱས་པར། ངས་བོད་དུ་ཕྱིར་ལེན་བྱེད་རྒྱུའི་བསམ་པ་ཡོད་མུས་དང་བཅས་དེ་ལྟར་བྱེད་རྒྱུ་ཡིན་ལུགས་བཤད་ཅིང་། དེ་ལྟར་ན་ཡང་སྟབས་ལེགས་ཤིག་ལ་ལག་ལེན་མ་ཐུབ་པ་རེད། གསལ་བཤད་བྱས་པར་ཁོང་འདོད་པ་ཆེན་པོ་བྱུང་བ་ལྟ་བུར་སྣང་། བར་དེར་རྒྱ་ནག་གཞུང་གི་གཏན་འབེབས་སུ་བོད་དུ་དམག་སྲིད་ལྷན་ཚོགས་ཤིག་བཙུགས་ཏེ། རྒྱ་ནག་གཞུང་གི་ཐད་ཀའི་ལྟ་རྟོག་བྱེད་འཆར་ཡང་། ད་ཆ་དེ་ལྟར་མི་དགོས་པའི་བསམ་ཚུལ་ཁོང་གིས་བཤད་བྱུང་། ཁོ་བོའི་བསམ་པར་གཅིག་བྱས་ན་དེ་ནི་རྒྱལ་ཁ་ཞིག་མིན་ནམ་སྙམ། ཡང་ཁོང་གིས་གོང་གི་ཚོགས་པའི་ཚབ་ཏུ་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཤིག་འཛུགས་རྒྱུ་བྱས་ན། ངས་བསམ་འཆར་ཇི་ཡོད་དྲིས་བྱུང་། དེ་ནི་ཧ་ཅང་གི་དོ་གལ་ཆེན་པོ་ཞིག་ཡིན་སྟབས། བོད་མི་གཞན་དག་དང་པཎ་ཆེན་རིན་པོ་ཆེར་གོ་བསྡུར་མ་བྱས་པར་དགེ་སྐྱོན་བསམ་འཆར་བརྗོད་རྒྱུ་མིན་ཚུལ་བཤད་པ་ཡིན། པཎ་ཆེན་རིན་པོ་ཆེའི་སྐོར་གླེང་མོལ་བྱུང་སྟབས། ཁོང་ནས་བོད་ས་གནས་གཞུང་དང་པཎ་ཆེན་བླ་མའི་དབར་མི་མཐུན་པའི་སྐོར་གླེང་མོལ་བྱེད་ཅིང་། ས་གནས་གཞུང་ཟེར་བ་དེ་ནི་ནན་གྱིས་ཟེར་གྱི་འདུག་ཁོང་ནས་ཕྲན་དང་པཎ་ཆེན་བླ་མ་གཉིས་ཀ་པེ་ཅིང་དུ་ཡོད་སྐབས། འདི་རང་ལ་ངོས་གཉིས་གཡའ་སེལ་དམ་གཙང་ཞིག་བཟོ་དགོས་ཞེས་བསམ་འཆར་གསུང་གི་འདུག་མི་མཐུན་པའི་གནས་ཚུལ་ནི་སྔར་གྱི་གླེང་མོལ་ཡིན་ཞིང་། ཕྲན་རང་ནས་ཁོང་དང་མི་མཐུན་པ་གང་ཡང་མེད། ད་དུང་མི་མཐུན་པའི་སྐོར་གླེང་ལྷག་ཡོད་ན་དགའ་བོའི་ངང་གཙང་མ་བཟོ་འདོད་ཡོད་ཅེས་དེ་མ་ཐག་ཏུ་བཤད། རེ་ཞིག་གཅིག་གི་རྗེས། མའོ་ཙེ་ཏུང་ཆུ་ཚོད་1་ཙམ་ནས་ཕྲན་ཐུག་འཕྲད་དུ་ཕེབས་རྒྱུའི་ལན་ཞིག་འབྱོར་བྱུང་། ཡུད་ཙམ་ནས་ཁོང་འབྱོར་སྐབས། རང་བཞིན་ཐུག་འཕྲད་དུ་ཕེབས་ཚུལ་གསུངས་ཏེ། སྐབས་ཤིག་ནང་པའི་ཆོས་འདི་ལེགས་པོ་ཡིན་ལུགས་དང་། སྟོན་པ་སངས་རྒྱས་རྒྱལ་སྲས་ཤིག་ཡིན་མོད། མི་མང་ཡར་རྒྱས་གཏོང་རྒྱུའི་གཞན་ཕན་གྱི་བསམ་བློ་མང་པོ་བཏང་ཚུལ། རྗེ་བཙུན་སྒྲོལ་མ་ནི་བུད་མེད་སེམས་བཟང་ཅན་ཞིག་ཡིན་ཚུལ་སོགས་བརྗོད་འདུག་ངང་ཙམ་ནས་ཁོང་ཕྱིར་ཕེབས་གནང་སོང་། ཁོ་བོ་ནི་གོང་གི་བརྗོད་ཚིག་དེ་རྣམས་ཀྱི་དངོས་ཤུགས་ཕྱི་ནང་གི་གནད་དོན་ཇི་ཡིན་བློར་འཆར་དཀའ་བ་བྱུང་། ཕྲན་པེ་ཅིང་དུ་སྡོད་སྐབས་ཤིག་ལ། ཁོང་ནས་རྒྱ་ནག་དམར་པོའི་འགོ་ཁྲིད་ཆེན་པོའི་ལས་དོན་བྱེད་སྟངས་ཤིག་མཐོང་བྱུང་། ཁོང་གི་སྡོད་ཡུལ་དུ། ཆེས་མཐོའི་དཔོན་རིགས་20་སྐོར་ཡོད་པའི་ཚོགས་འདུ་ཞིག་ཏུ་བོས་པ་ལྟར་ཕྱིན་ཏེ། ཕྲན་ཁོང་གི་ཉེ་འཁྲིས་སུ་བསྡད་པས། ཁོང་གི་ལྕེ་སྤྱང་གི་གཤིས་ཀའི་ནུས་ཤུགས་གོ་རྟོགས་ཐུབ་པ་ལྟ་བུ་བྱུང་། ཚོགས་འདུའི་གྲོས་གཞི་ནི། སོ་ནམ་པ་ཚོའི་འཚོ་བའི་གནས་སྟངས་སྐོར་ཞིག་ཡིན་ཅིང་། ཁོང་ནི་ནུས་ཤུགས་ཆེན་པོས་གླེང་མོལ་ཐད་ཀར་བྱེད་མཁན་ལྟ་བུ་ཞིག་འདུག་སོ་ནམ་པ་ཚོ་ཡི་སྐོར་ཁོང་འདོད་པ་མི་ཁེངས་པའི་རྣམ་འགྱུར་བསྟན་ཏེ། རང་ཉིད་ཀྱི་སྐྱེས་ཡུལ་ནས་ཞིང་པ་འགས་ཏང་ཡོན་འགའ་ཞིག་འཕྲལ་འབྱོར་ནང་། དམར་པོའི་འགོ་ཁྲིད་ཚོས་སོ་ནམ་པར་རོགས་རམ་བྱེད་ཡུལ་རྣམས་ཇི་བཞིན་བྱེད་ཀྱི་མེད་པའི་ལོ་རྒྱུས་གསུངས་སོང་། དེ་ནས་ཁོང་གིས་ཕྲན་ལ་ཕྱོགས་ཏེ། བོད་མི་རྣམས་ནི་སྙིང་རུས་བློ་སྟོབས་ཅན་ཞིག་ཡིན། ལོ་20་ཙམ་གྱི་རྗེས་ལ། བོད་ནུས་ཤུགས་ཆེན་པོ་ཡོང་ངེས་དང་། ད་ལྟ་རྒྱ་ནག་གིས་བོད་ལ་ རོགས་བྱེད་ཐུབ་ཀྱི་ཡོད་ཀྱང་། དེ་ཙམ་བོད་ནས་རྒྱ་ནག་ལ་རོགས་བྱེད་ཐུབ་ཀྱི་རེད་ཅེས་དང་། རྒྱ་ནག་གི་དམག་དཔོན་ཞུ་རི་ཀོ་ཟེར་བས་གཞན་དག་ལ་རྒྱལ་ཁ་ཆེན་པོ་ཐོབ་ཀྱང་། མཐར་བོད་མི་དང་ཐུག་སྟེ་འདྲ་མཉམ་ཙམ་ལས་མ་བྱུང་ཚུལ་སོགས་བརྗོད་ཀྱི་འདུག། ངས་རང་ཡང་བསྐྱར་ཡ་མཚན་དང་བཅས། དེ་སྐབས་ཀྱི་བརྗོད་དོན་རྣམས་ཕྲན་བུ་གོ་རྟོགས་བདེ་བ་བྱུང་། རྒྱ་ནག་ཁུལ་ལྟ་སྐོར་ལམ་ཟིན་མཚམས། སྔོན་མའི་མཐུན་རྐྱེན་ལྟ་བུའི་མཇལ་འཕྲད་བྱས་རྗེས། ཕྲན་ཚོགས་ཆེན་གྱི་རྒྱུན་ལས་ཚོགས་འདུར་ཡོད་སྐབས་ཤིག་ལ་སླར་ཡང་ཁོང་ནས་ཐུགས་འཕྲད་དུ་ཡོང་རྒྱུའི་ལན་འཕྲིན་ཞིག་གློ་བུར་དུ་འབྱོར་བྱུང་། སྐབས་དེར་ངས་རྒྱ་ནག་ས་ཁུལ་ཁག་ལ་ལྟ་སྐོར་དུ་ཕྱིན་ཟིན་སྟབས། བཟོ་གྲྭ་ཁག་དང་ཡར་རྒྱས་ཀྱི་འཆར་གཞི་རྣམས་ཧ་ལས་པའི་ཡག་པོ་འདུག་ཅེས་དྲང་པོར་བརྗོད་པ་ཡིན། དེ་ནས་ཁོང་གིས་དངོས་འབྲེལ་དམངས་གཙོའི་འགྲོ་ལུགས་སྐོར་འགྲེལ་བརྗོད་རིང་པོ་ཞིག་བརྒྱབ་སྟེ། ཕྲན་ནས་མི་མང་གི་འགོ་ཁྲིད་བྱེད་དགོས་པ་དང་། ཁོང་ཚོའི་བསམ་ཚུལ་ཉན་སྟངས་སོགས་སློབ་སྟོན་བཟོ་མེད་བྱས་བྱུང་། དེ་ནས་ཁོང་ངའི་ཕྱོགས་སུ་ཅུང་ཟད་ཉེ་བཅར་གྱིས་སྐད་ཤུགས་ཆུང་ངུས་བརྗོད་གསལ། ཁྱེད་རང་གི་མཐོང་ཚུལ་དང་གནས་ཚུལ་ཧ་གོ་སོང་། འོན་ཏེ་ཆོས་ནི་དུག་རེད། དེ་ལ་སྐྱོན་ཆེན་པོ་གཉིས་ཡོད། མི་རིགས་འཕེལ་རྒྱས་དང་ཡུལ་གྱི་ཡར་རྒྱས་ལ་བཀག་འགོག་བྱེད་ཀྱི་རེད། བོད་དང་སོག་པོ་གཉིས་ཀར་ཆོས་ཀྱི་དུག་དེ་འབྱམས་པ་རེད། ཅེས་བརྗོད་འདུག། བརྗོད་བབ་དེར་ཡ་མཚན་དང་བཅས་ཤིན་ཏུ་འདྲོགས་བྱུང་། དེའི་དགོས་དོན་གང་ཡིན་ནམ། སྐབས་དེར་རྣམ་འགྱུར་སྣང་མེད་དུ་སྡོད་ཁུལ་བྱས་ཀྱང་། སྟོན་སྟངས་ཇི་འདྲ་ཞིག་བྱུང་ཡོད་མེད་མ་ཤེས། སྐད་ཅིག་དེ་ཉིད་དུ་ཁོང་ང་ཚོའི་ཆོས་ཀྱི་དགྲ་ལོས་མེད་ཤུགས་ཅན་ཐབས་སྡུག་ཞིག་ཡིན་པ་གོ་རྟོགས་བྱུང་། ངས་རང་སྒེར་ངོས་སུ་ནི་མཛའ་བརྩེའི་རྣམ་འགྱུར་བཟང་པོ་བཏོན་ཏེ། ཡ་མཚན་གྱི་གླེང་མོལ་རྣམས་ཟིན་རྗེས། ཁོ་བོ་དང་ལྷན་དུ་མོ་ཊ་འགྲམ་དུ་ཡོང་སྟེ་འགྲོ་ཁར་གཟུགས་པོ་བཅའ་ཁ་དགོས་ཚུལ་ཁྲེལ་ཉམས་དང་བཅས་བཤད་བྱུང་། རྒྱ་ནག་ནས་མ་ཐོན་གོང་མའོ་ཙེ་ཏུང་གི་བརྗོད་གཞི་དེ་གཞན་དང་མི་འདྲ་ཙམ་ཡོད་པ་ངེས་རྙེད་བྱུང་། ཡང་སྒོས་ཀྱི་མཇལ་འཕྲད་ཙམ་མིན་པར་སྐབས་གཞན་དུ་ཡང་ཐེངས་མང་འཕྲད་བྱུང་། སྤྱིར་བཏང་མཐོང་སྣང་ལ་འཇམ་པའི་ཡོན་ཏན་ཤིན་ཏུ་ཆེ་བའི་རྟགས་མཚན་རིགས་ནི་མི་འདུག་ཅིང་། གཟུགས་པོ་ཡང་བདེ་ཐང་གི་ཉམས་ཆེར་མེད་པ། རྒྱུན་དུ་ཐང་ཆད་པ་ལྟ་བུར་དབུགས་འབྱུང་རྔུབ་སྐབས་སོ་སོར་གྱི་སྒྲ་བཅས་དྲག་ཏུ་བྱེད་པ་ཞིག་འདུག། གྱོན་ཆས་ཀྱི་དབྱིབས་བཀོད་ནི་གཞན་དག་དང་འདྲ་ཡང་ཁ་དོག་ཕྲན་བུ་མི་འདྲ། གྱོན་ཆས་ལ་ཡང་དོ་སྣང་ཆེར་མེད་ཚོད། དཔེར་ན་སྐབས་ཤིག་སྟོད་གོས་ཀྱི་ཕུ་ཐུང་གི་རྩེ་རལ་པ་ཞིག་གྱོན་པ་མཐོང་བྱུང་། དེ་བཞིན་གྱོན་ལྷམ་ཡང་རྩི་ཕྱིས་ནམ་ཡང་མ་བྱུང་བ་ལྟ་བུ་ཞིག་འདུག། བེད་སྤྱོད་ནི་དལ་བུ་ཡིན་པ་དང་ལྷག་པར་གླེང་མོལ་བྱེད་སྟངས་ནི་ཤིན་ཏུ་དལ་བུའི་ཐོག་ཚིག་ཉུང་ངུ་དང་དོན་གསལ་པོ་འཚམ་པོར་བརྗོད་མཁན་ལྷན་སྐྱེས་ཀྱི་ནུས་པ་ཡོད་པ་ཞིག་རེད། གླེང་མོལ་བྱེད་རིང་ཐ་མག་མང་པོ་འཐེན་གྱི་འདུག། གླེང་མོལ་བྱེད་ཚུལ་དེས་མི་གཞན་ལ་སེམས་འགུལ་གཏོང་ཐུབ་པ་དང་། བྱམས་ཞེན་ཆེ་མདོག་གི་རྣམ་འགྱུར་སྟོན་གྱི་འདུག། ཁོང་གིས་གང་བརྗོད་རྣམས་ལ། ཁོང་རང་ནས་ཡིད་ཆེས་ཡོད་པ་དང་། ཁོང་གི་བསམ་ཚུལ་ནང་གང་ཡོད་རྣམས་ངེས་པར་སྒྲུབ་ཐུབ་ཀྱི་རེད་སྙམ་པའི་ཡིད་ཆེས་བྱེད་ཀྱི་འདུག། ཁོང་རྣམ་འགྱུར་དལ་ཞིང་འཇམ་པར་བརྟེན། ངའི་བསམ་པར་ཁོང་ནས་བཙན་ཤེད་ཀྱིས་བོད་འདི་གུང་ཁྲན་རིང་ལུགས་སུ་བཅོས་ཀྱི་མ་རེད་བསམ་པ་བྱུང་། རྗེས་སུ་བོད་ནང་རྒྱ་མིའི་འགོ་ཁྲིད་ཚོས་བཙན་གནོན་གྱི་སྲིད་བྱུས་ལག་ལེན་བྱེད་དུས། སྐབས་དེའི་བསམ་ཚུལ་ནོར་འཁྲུལ་ཡིན་པར་བཤད་ཀྱང་། བཙན་གནོན་གྱི་བྱ་སྤྱོད་དེར་མའོ་ཙེ་ཏུང་རང་གི་འདོད་མོས་དང་རྒྱབ་སྐྱོར་ཨེ་ཡོད་སྙམ་པའི་དོགས་པ་ད་དུང་ཡོད། མི་འདིའི་འོག་ལ་གཙོ་གལ་ཆེ་ཤོས་ཀྲུའུ་ཨེན་ལན་རེད། ཀྲུའུ་ཨེན་ལན་ལ་ངེད་ཀྱི་མཐོང་ཚུལ་མི་འདྲ་བ་ཞིག་བྱུང་། ཁོང་ཐོག་མར་མེ་འཁོར་བབས་ཚུགས་སུ་ཕྲན་བསུ་འབྱོར་སྐབས་ནས་ཐུག་འཕྲད་བྱས་ཤིང་། དེའི་རྗེས་རྒྱ་ནག་ཏུ་སྡོད་ཡུན་རིང་ཐེངས་ཁ་ཤས་ཐུག་འཕྲད་གླེང་མོལ་བྱུང་། སྐབས་ཤིག་ལ་བོད་ཀྱི་མ་འོངས་པའི་སྐོར་ཁོང་ནས་སློབ་སྟོན་མང་པོ་བྱས་བྱུང་བའི་ནང་། བོད་ཡུལ་དེ་གང་མགྱོགས་ཡར་རྒྱས་གཏོང་རྒྱུ་གལ་ཆེ་ཡིན་སྐོར་བརྗོད་ཀྱི་འདུག། ངས་ཁོང་ལ། ང་ཚོའི་ཡུལ་ལུང་རྗེས་ལུས་ཡིན་པ་ང་ཚོས་ཤེས་ཀྱི་ཡོད། ཆབ་སྲིད་སྐྱོང་ལུགས་དེང་དུས་དང་མཐུན་པ་དང་། སྤྱི་ཚོགས་ཀྱི་འཚོ་ཐབས་ཡར་རྒྱས་གཏོང་རྒྱུ་སོགས་ད་ཆ་བྱེད་ཐུབ། དེའི་སྐོར་ཕྲན་ནས་ཀྱང་འགོ་འཛུགས་བྱས་ཡོད། རང་བྱུང་ས་གཏེར་བེད་སྤྱོད་ཀྱིས་ཡར་རྒྱས་གཏོང་བ་ལ་ཐོག་མར་དཔལ་འབྱོར་གྱི་རོགས་རམ་དགོས་ཚུལ་སོགས་བརྗོད་པ་ཡིན། ཀྲུའུ་ཨེན་ལན་ནས་རྒྱུན་དུ་འཛུམ་གྲོགས་ཀྱི་རྣམ་འགྱུར་བསྟན་གྱི་འདུག་ཀྱང་། མཐོང་སྣང་ལ་ཁོང་མའོ་ཙེ་ཏུང་ལྟ་བུའི་དྲང་གསལ་ཐད་ཀ་ཞིག་མི་འདུག། ཁོང་ཞེ་ས་དང་གུས་པའི་ཚུལ་ཅན། འཇམ་ཞིང་ བཟང་ངན་གྱི་རྣམ་འགྱུར་མངོན་ཆུང་བ་ཞིག་འདུག། ཁོང་ཁྲོའི་རྣམ་འགྱུར་ནམ་ཡང་སྟོན་པ་ཨེ་སྲིད་སྙམ་པ་ཞིག་སྟེ། གཡོ་སྒྱུ་ལ་ཤིན་ཏུ་མཁས་པ་ཞིག་ཡོད་ཀྱང་། རྗེས་སུ་བར་ལམ་བལ་ཡུལ་དུ་ཚོགས་འདུ་ཞིག་སར་ཁོང་ཁྲོ་ལངས་ཏེ་མདུན་ཅོག་ལ་ཁུ་ཚུར་གཞུས་ལུགས་ཀྱི་ལོ་རྒྱུས་ཤིག་གོ་ཐོས་བྱུང་བར། གཡོ་སྒྱུའི་རྒྱ་རེད་འདུག་སྙམ་པ་བྱུང་། ངས་ཐོག་མར་འཕྲད་དུས་ཁོང་སྤྱང་གྲུང་ཅན་ཞིག་ཡིན་པ་མ་ཟད། འཆར་དོན་ག་འདྲ་ཞིག་ཡིན་ཀྱང་དགོས་གལ་བྱུང་ན་ལག་ལེན་བྱེད་མཁན་ཞིག་ཡིན་པ་ཤེས་རྟོགས་བྱུང་། དེར་བརྟེན་རྗེས་སུ་བོད་ནང་བཙན་གནོན་གྱི་འཆར་དོན་དེར་ཁོང་ནས་རྒྱབ་སྐྱོར་བྱས་པ་ལ་མའོ་ཙེ་ཏུང་དང་འདྲ་བའི་ཡ་མཚན་སྐྱེ་དགོས་པ་གང་ཡང་མ་བྱུང་། ངོས་པེ་ཅིང་དུ་སྡོད་སྐབས་ཕྱི་རྒྱལ་མི་སྣ་ཆེ་ཁག་འགའ་ཤས་ཐུག་འཕྲད་བྱུང་ཡང་དུས་ཡུན་ཐུང་ངུ་རེད། སུད་སིའི་སྐབས་ཤིག་རུ་སིའི་གཞུང་ཚབ་དང་ངོ་འཕྲད་བྱུང་བར་ཁོང་དང་གླེང་མོལ་ཐུང་ཙམ་བྱུང་། ཁོང་ནས་དུས་ཡུན་རིང་ཙམ་ཐུག་འདོད་ཡོད་ལུགས་ཟེར་བར་ཕྲན་ནས་ཀྱང་དེ་དོན་ཡོང་གནས་བརྗོད་ཀྱང་། རྗེས་སུ་ངོ་འཕྲོད་ཐུབ་མ་བྱུང་ཞིང་། དེ་ནི་རྒྱ་མིས་ཕྲན་དང་ཕྱི་རྒྱལ་མི་སྣ་ཐད་ཀར་ཐུག་འཕྲད་ཀྱི་དུས་སྐབས་སྤྲོད་འདོད་མེད་པའི་རྐྱེན་གྱིས་བྱས་པ་འདྲ་སྙམ། ཕྱོགས་མཚུངས་རུ་མ་ནི་ཡའི་བློན་ཆེན་ཞིག་ལ་ཡང་དེ་བཞིན་བྱུང་སོང་། དེ་ལྟ་མོད་ཀྱང་རྒྱ་གར་ནི་བོད་དང་མཛའ་བརྩེའི་ཁྱིམ་མཚེས་ཉེ་ཤོས་ཤིག་ཡིན་སྟབས། དེ་ལ་རྒྱ་མིས་བཀག་འགོག་མ་ཐུབ་པར་རྒྱ་གར་གྱི་གཞུང་ཚབ་དང་མཇལ་འཕྲད་བྱུང་། ང་ཚོའི་སྐད་སྒྱུར་གྱིས་བོད་སྐད་ནས་དབྱིན་སྐད་དུ་བསྒྱུར་སྐྱེལ་ཐུབ་ཀྱི་ཡོད་ཀྱང་། རྒྱ་མིས་སྐད་སྒྱུར་ཞིག་ཆེད་དུ་བཙུགས་ཏེ། དེས་བོད་སྐད་ནས་རྒྱ་སྐད། དེ་ནས་གཞན་ཞིག་གིས་དབྱིན་སྐད་དུ་བསྒྱུར་བ་རེད། མཇལ་འཕྲད་དེར་རྒྱ་མིའི་དཔོན་རིགས་གཞན་དག་རེ་ཟུང་ཞིག་ཀྱང་ཁོང་དང་མཉམ་དུ་ཡོད་སྟབས། མཇལ་འཕྲད་དེ་སྤྱི་བཏང་ཙམ་སྒམ་པོ་སྒམ་པོ་ཞིག་ལས་བྱུང་མེད་ཅིང་། འོན་ཏེ་སྒམ་པོ་དེའི་དབུས་སུ་ཤིང་ཏོག་སྣ་ཚོགས་སྒྲིག་གཤོམ་གྱི་སྡེར་མ་ཡུ་རིང་ཆེ་བ་ཞིག་ཡོད་པ་དེ་ལེན་འཇོག་སྐབས་འགྱུར་ཏེ་རྦབ་འགྲིལ་སོང་བས། ཤིན་ཏུ་སྒམ་པའི་རྒྱ་མིའི་དཔོན་རིགས་དེ་ཚོའི་ལག་པ་དང་པུས་མོ་ས་ལ་བཙུགས་ཏེ་ཤིང་ཏོག་དྲས་སྒྲུག་བྱས་པ་ཞིག་དྲན་གྱི་འདུག། སྐུ་ཞབས་ཁུ་ཤོབ་དང་སྐུ་ཞབས་ཤུ་ག་ནི་མ་གཉིས་རྒྱ་ནག་གི་དུས་ཆེན་ལ་པེ་ཅིང་དུ་ཕེབས་སྐབས་མཇལ་འཕྲད་བྱུང་ཞིང་། ངས་གནམ་གྲུའི་ཐང་དུ་བསུ་སྐྱེལ་སྐབས་ངོ་སྤྲོད་བྱུང་བ་དང་། དེ་ནུབ་དགའ་བསུའི་ཚོགས་འདུའི་སྐབས་མཉམ་དུ་བྱུང་ཡང་གླེང་མོལ་དང་ལྟ་སྤྱོད་མཐུན་ཚུལ་སྐོར་འབྲེལ་བ་གང་ཡང་མ་བྱུང་། པེ་ཅིང་དུ་སྐུ་ཞབས་ནེ་རུ་ཐོག་མར་མཇལ་བའི་གོ་སྐབས་བྱུང་ཡང་། ང་ཚོའི་ཕྱོགས་ནས་མཇལ་འཕྲད་ཀྱི་དུས་སྐབས་བཟང་པོ་ཞིག་ཡིན་ལ། སྐབས་དེར་ངས་གསར་འགོད་མཁན་གྱིས་གོ་ནོར་ཐེབས་པའི་ཉེན་ཁ་དང་པོར་ཤེས་བྱུང་། སྐབས་དེར་རྒྱ་ནག་གི་སྲིད་བྱུས་དང་སྐུ་ཞབས་ནེ་རུ་འབྲེལ་བ་ཡོད་ཚུལ་བརྗོད་ལུགས་ཐོན་ཡང་དེ་ལྟར་མིན། ངས་ཁོང་གི་སྐོར་གོ་ཐོས་མང་པོ་དང་། དཔེ་དེབ་ཀློག་མྱོང་སྟབས་ཁོང་མཇལ་འདོད་དང་སློབ་སྟོན་ཞུ་འདོད་ཡོད་ཀྱང་ང་ཚོ་རྒྱ་ནག་ཏུ་སྡོད་རིང་དེ་ལྟར་བྱུང་ཡོད་པ་མ་རེད། ཆང་རག་གི་གསོལ་སྟོན་ཞིག་ཏུ་ཀྲུའུ་ཨེན་ལན་ནས་ཁོང་དང་ངོ་སྤྲོད་བྱས་བྱུང་། ཡུད་ཙམ་སྨྲ་བ་གང་ཡང་མེད་པར་མིག་ཐུར་རེར་དགོངས་པ་བཞེས་ཏེ་བཞུགས་པར། ཁོ་བོས་ཁོང་ལ་འདི་ལྟར་ཞུས་ཏེ། འཛམ་གླིང་ནང་སྐུ་ཉིད་སྲིད་དོན་ཐོག་སྙན་གྲགས་ཅན་ཞིག་ཡིན་པ་ལུང་ཁུག་བོད་ཀྱི་ནང་དུ་ཡང་གོ་ཐོས་བྱུང་ཞིང་། སྐུ་ཉིད་མཇལ་འདོད་ཆེན་པོ་ཡོད་ཚུལ་བརྗོད་པར། ཁོང་འཛུམ་ཙམ་གནང་རྗེས་ཁྱེད་རང་མཇལ་ཏེ་དགའ་པོ་བྱུང་ཞེས་པ་ལས་གསུང་གི་མི་འདུག། ཁོང་དུས་སྐབས་གཞན་དག་ཏུ་ཡང་མཇལ་འཕྲད་བྱུང་ཡང་། གླེང་མོལ་བྱུང་བ་ནི་གོང་གི་བརྗོད་ཚིག་ཙམ་ཡིན། ཁོང་ནི་བོད་ལ་རོགས་རམ་བྱེད་དགོས་ཨེ་ཡོད་ཙམ་ཡང་གསུང་སྐབས་མ་བྱུང་། ཡི་གེ་འགའ་ཞིག་ནང་ངས་ཁོང་ལ་ཟུར་དུ་མཇལ་འཕྲད་ཞུས་ཚུལ་གསལ་ཡང་དེ་ལྟར་བྱུང་བ་མེད། སྐབས་དེར་ཁོང་དང་གླེང་མོལ་ཞིབ་ལྷོད་མ་བྱུང་བར་བློ་ཕམ་བྱུང་། གང་ཡིན་ཟེར་ན། ངས་ཁོང་གི་ས་ནས་རོགས་རམ་དང་སློབ་སྟོན་ཞུ་འདོད་ཡོད་ཀྱང་། རེ་འདོད་དེ་ལོ་གཅིག་ཙམ་གྱི་རྗེས་རྒྱ་གར་དུ་ཡོང་དུས་མ་གཏོགས་འགྲུབ་མ་བྱུང་། སྐུ་ཞབས་ནེ་རུ་རྒྱ་ནག་ཏུ་ཡོད་དུས་གསོལ་སྟོན་ཞིག་གི་སྐབས་རྒྱ་གར་གསར་འགྱུར་ཁང་གི་འཐུས་མི་ཞིག་ནས་རྒྱ་མིའི་སྐད་སྒྱུར་ཅིག་ཁྲིད་ནས་ཕྲན་སར་ཡོང་སྟེ་བརྗོད་གསལ་དུ། ནེ་རུ་རྒྱ་ནག་ཏུ་ཕེབས་པ་དེར་བསམ་ཚུལ་ཇི་ཡོད་དྲི་གི་འདུག་པར། ཡུལ་གྲུ་ཆེན་པོ་གཉིས་འབྲེལ་ཐག་ཇེ་ཉེར་ཕྱིན་ཏེ། ཨེ་ཤེ་ཡ་དང་འཛམ་གླིང་དུ་དཔེ་སྟོན་བཟང་པོ་ཞིག་འཇོག་རེ་ཡོད་ཅེས་བརྗོད་པ་ཡིན། ཡང་དེས་བོད་ནང་བསྒྱུར་བཅོས་བྱེད་འདོད་ཨེ་ཡོད་ཅེས་དྲིས་པར། ངས་བོད་ཀྱི་སྲིད་དབང་བསྒྱུར་ནས་བཟུང་བོད་ཀྱི་སྲིད་དོན་ལམ་ལུགས་དང་སྤྱི་ཚོགས་ཀྱི་འཚོ་བའི་ཐོག་གང་ཐུབ་ཀྱིས་བསྒྱུར་བཅོས་བྱེད་མུས་ལ་གྲུབ་འབྲས་བཟང་པོ་ཡོང་བའི་རེ་བ་ཡོད་ཅིང་། གྲུབ་འབྲས་ཇི་བྱུང་རིམ་བཞིན་ཡོངས་གྲགས་ཤེས་རྟོགས་ཡོང་ཤག་རེད། ཅེས་བརྗོད་པའི་སྐབས། དེ་མ་ཐག་ཏུ་རྒྱ་རིགས་ལས་བྱེད་ཅིག་ཡོང་སྟེ་ང་འབོད་ཁྲིད་བྱས་བྱུང་། སྐབས་དེར་ངས་ཇི་བཤད་རྒྱ་མིའི་སྐད་སྒྱུར་དེས་བརྗེད་ཐོར་བྲིས་པར་ཡ་མཚན་སྐྱེས་བྱུང་། ཁོ་པས་ངའི་ཇི་བརྗོད་ཐོ་བཀོད་ཀྱིས་འགོ་ཁྲིད་གོང་མར་འབུལ་དགོས་བཀའ་མངགས་ཡོད་ཚུལ་ཟེར་འདུག་རྒྱ་མི་རྣམས་ནས་ཕྲན་ལ་སྣེ་ལེན་མགྲོན་སྟོན་མང་པོ་བྱས་སྟབས། ངས་ཀྱང་བོད་ཀྱི་ལོ་གསར་དང་སྟབས་འགྲིག་གི་གསོལ་སྟོན་ཞིག་ཕུལ་ཞིང་། ཚང་མ་བོད་ཀྱི་ཡུལ་གོམས་གཤིས་ལུགས་དང་མཐུན་པར་བྱས་པ་ཡིན། ང་ཚོའི་མགྲོན་ཤོག་ནང་མཐུན་པ་སྤུན་བཞིའི་འདྲ་རིས་བཀོད་ཡོད། དེའི་ནང་བྱིའུ་དེ་སངས་རྒྱས་བཅོམ་ལྡན་འདས་འཚང་རྒྱ་བའི་སྔ་རོལ་གྱི་སྐུ་སྐྱེ་ཞིག་ཡིན་སྐད། ང་ཚོའི་ཕྱོགས་ནས་བལྟས་ན་བྲིས་ཆ་དེས་མི་རིགས་མཐུན་སྒྲིལ་གྱི་རྟགས་མཚན་མཚོན་པ་དང་། རྒྱ་མིས་རྒྱུན་དུ་བརྗོད་པའི་མི་རིགས་མཐུན་སྒྲིལ་དང་ཡང་མཐུན་པ་ཡིན། སྐབས་དེར་མའོ་ཙེ་ཏུང་སོགས་རྒྱ་མིའི་དཔོན་རིགས་མང་པོ་ངོ་ཕེབས་བྱུང་ཞིང་། ཁོང་ཚོའི་སྤྱོད་ཚུལ་བཟང་པོ་དང་ཤེས་ཡོན་གྱི་བརྗིད་ཉམས་བཅས་ལ་དོ་སྣང་ཆེན་པོ་བྱུང་། གསོལ་སྟོན་དེའི་སྐབས་ཆོས་ཀྱི་མཛད་སྒོ་གང་ཡང་མེད་ཀྱང་། རྟེན་འབྲེལ་གྱི་ཡོ་བྱད་སྒྲིག་གཤོམ་དང་། བོད་དུ་ལོ་གསར་སྐབས་ཆེད་དུ་བཟོ་བའི་ཁ་ཟས་ཀྱི་རིགས་སྒྲིག་བཀོད་བྱས་ཤིང་། ངལ་རྒྱགས་ཀྱི་ལུགས་སྲོལ་ཁ་ཟས་ཀྱི་ཕུད་དཀོན་མཆོག་ལ་ཕུལ་བའི་མཚོན་རྟགས་སུ་སྟེང་དུ་ཅུང་ཟད་འཐོར་སྲོལ་ཡོད། ལུགས་སྲོལ་དེ་མའོ་ཙེ་ཏུང་ལ་བརྗོད་སྐབས། ཁོང་ནས་ཕྲན་བུ་སྟེང་དུ་འཐོར་ཞིང་། དེ་ནས་ཁོང་ནས་རྣམ་འགྱུར་མི་འདྲ་ཙམ་ཞིག་དང་སྦྲགས། ཕྲན་བུ་ས་ལ་ཡང་གཏོར་སོང་། མང་ཚོགས་ཀྱི་འབྲེལ་བ་དེ་ཚོའི་བར་ལ། རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་གྱི་ཚོགས་འདུ་རྒྱུན་རིང་པོ་རྣམས་ཚོགས་ཡོད། དེ་ནི་ཁོ་བོར་སྲིད་དོན་ཚོགས་འདུའི་ཉམས་མྱོང་ཐོག་མ་ཡིན། སྐབས་དེར་འཐུས་མི་མང་པོས་དེ་ཙམ་དོ་ཁུར་ཆེན་པོ་བྱེད་ཀྱི་མེད་པ་ལྟ་བུའི་མཐོང་ཚུལ་བྱུང་། ངེད་རང་ཡང་ཐག་རིང་གི་འགྲུལ་ལམ་ནས་འབྱོར་འཕྲལ་སོགས་ཀྱིས་ངལ་ཐང་ཆད་དེ་དོ་ཁུར་ཆེན་པོ་མ་ཐུབ་ཐོག་ཚོགས་འདུའི་འགྲོ་ལུགས་རྣམས་རྒྱ་མིའི་ལུགས་ལྟར་ཡིན་སྟབས་ཚང་མ་གསལ་པོ་ཡང་ཤེས་ཀྱི་མི་འདུག་རྒྱ་མི་ཚོ་ཁོ་བོ་ལས་གྲུང་ཙམ་དགོས་པ་ཡིན་ཡང་། ངའི་འགྲམ་དུ་ཡོད་པའི་འཐུས་མི་བགྲེས་སོང་དེ་དག་ནི་ང་ལས་ཀྱང་ངལ་ཐང་ཆད་ཚུལ་ཆེ་བ་ལྟ་བུ་སྣང་། ཁོང་ཚོའི་རྣམ་འགྱུར་ལ་གཞིགས་ན། ཇི་བརྗོད་གནད་དོན་ཤེས་ཀྱི་ཨེ་ཡོད་སྙམ་པ་འདུག་ཁར། ཇ་དུས་ཀྱི་དུས་ཚོད་སླེབས་མིན་ཆུ་ཚོད་ལ་ཡང་ཡང་ལྟ་བ་དང་། ཇ་ཡུན་ནམ་ཁུལ་ལས་ཐུང་བ་བྱུང་དུས་ལོ་ལབ་ཆུང་ངུ་རེ་ཡང་ཤོད་ཀྱི་འདུག་དེ་མིན་ཚོགས་འདུ་གཞན་དག་ཁག་མང་དུ་ཕྱིན་པས་མཐོང་ཚུལ་ཕལ་ཆེར་གཅིག་པ་རེད། ཁོང་ཚོས་གླེང་མོལ་བྱེད་སྤྱད་ནི། ཚོགས་ཐེངས་དངོས་གཞི་དེ་མིན་པར་དམར་པོའི་བསྟར་སྤྱོད་ལས་གསུམ་ལ་ཟོལ་བསྟོད་བསྔགས་བརྗོད་བྱེད་ཀྱི་འདུག་པ་མ་ཟད། ལར་ནས་ཁོང་ཚོ་སོ་སོའི་བསམ་ཚུལ་ཇི་བརྗོད་ལ་ཕན་ནུས་གང་ཡང་མེད་པ། དཔེར་ན། གལ་ཏེ་འཐུས་མི་འགའ་ཞིག་གིས་བསམ་འཆར་འདྲ་མིན་རེ་ཟུང་བྱུང་ཡང་མཇུག་ཏུ་འཐུས་མི་དམར་ཤོག་པ་ཞིག་གིས་བསམ་འཆར་ཟུར་པ་ཞིག་བཤད་དེ། དེ་མ་ཐག་ཚོགས་འདུའི་གཙོ་ཤུགས་དེའི་མཇུག་སྡོམ་ཁེ་ཤུགས་གཉིས་ལྡན་གྱི་ཐོག་ནས་བརྒྱབ་སྟེ་གྲོས་ཐག་བཅད་ཀྱི་ཡོད་པ་རེད། ཚོགས་ཁུལ་གྱི་ཚོགས་ཆུང་ནང་སྐབས་རེ་གོ་བསྡུར་དངོས་འབྲེལ་བྱེད་ཀྱི་འདུག་ཀྱང་། དམར་པོའི་གཞུང་གི་འདོད་ཚུལ་དེར་འགྱུར་བ་ཡོང་ཐབས་ནམ་ཡང་མེད། མདོར་ན། ཚོགས་འདུ་ཆེ་ཆུང་ཡུན་རིང་ཚོགས་པ་དེ་ཚོར་དོན་ཕན་གྱི་དགེ་སྐྱོན་ཤེས་སྦྱང་ལྡན་ངེས་བྱས་པ་ནམ་མཁའི་མེ་ཏོག་གི་ཕྱེད་ལྟར་གྱུར་པ་མ་ཟད། འཐུས་མི་མང་ཆེས་རྩ་དོན་ལ་བསྒྱུར་བཅོས་གཏོང་འདོད་ཀྱང་གཏོང་ཐབས་བྲལ་བ་ཞིག་ཆགས་འདུག་ལོ་གཅིག་རྗེས་རྒྱ་གར་གྱི་ཚོགས་འདུའི་ནང་འགྲོ་སྐབས་རྣམ་འགྱུར་མི་འདྲ་བ་ཞིག་མཐོང་བྱུང་། རྒྱ་ནག་གི་སྲིད་དོན་གོ་བསྡུར་བྱེད་སྟངས་ལ་ཉམས་མྱོང་བྱུང་རྗེས། རྒྱ་གར་གྱི་འཐུས་མི་དཀྱུས་མ་ཞིག་ནས་ཚོགས་འདུའི་ནང་རང་གི་བསམ་ཚུལ་གང་ཡོད་ཐད་ཀར་བརྗོད་པ་དང་། གཞུང་ལ་སྐྱོན་བརྗོད་དང་བཙོན་འཛུགས་བྱེད་སྟངས་དེ་མཐོང་དུས་ངོ་མཚར་དང་དགའ་སྣང་སྐྱེ་བ་ཞིག་འདུག་ཀྲུའུ་ཨེན་ལིན་ནིའུ་ལྡི་ལིར་ཡོད་སྐབས་གནས་ཚུལ་འདི་འཕྲོས་བཤད་ཀྱི་ཚུལ་དུ་བརྗོད་པ་ཡིན། ཁོང་ནས་དེ་མ་ཐག་གནས་ཚུལ་འདི་དག་ང་པེ་ཅིང་ནས་ཐོན་རྗེས་འགྱུར་བ་ཆེན་པོ་བྱུང་ཡོད་ཅེས་ཟེར་འདུག་ཡང་། རྒྱ་མིའི་སྲིད་དོན་ཚོགས་འདུར་ཚོགས་སྟངས་སྐོར་བརྗེད་མི་ཐུབ་པ་གཞན་ཞིག་དྲན་གྱི་འདུག་དེ་ནི་ཁོང་ཚོའི་འགོ་ཁྲིད་ཚོས་གསུང་བཤད་ཤིན་ཏུ་རིང་པོ་གནང་རྒྱུ་དེ་རེད། འགོ་ཁྲིད་དེ་ཚོས་གཏམ་བརྗོད་བྱེད་རྒྱུ་དེ་འདྲར་དགའ་མོས་ཆེ་བས་དུས་སྐབས་ནམ་བྱུང་ལ་ཤོད་ཀྱི་འདུག་ངས་ལྷག་པར་དྲན་གསོས་པ་ཞིག་ལ། ཀྲུའུ་ཨེན་ལིན་བན་ཏུང་ཚོགས་འདུ་ནས་ཕྱིར་འཁོར་གྱིས་དྲན་བསྡུར་ཞེས་པའི་ལེགས་སྦྱར་ཞིག་དྲན་གྱི་འདུག་ང་བོད་དུ་ཕྱིར་ལོག་སྐབས་འགྲོ་ལམ་ལ་ས་ཡུལ་གྱི་རྐྱེན་པས་དྲན་བསྡུར་ཉིན་ཤས་ཕར་སྡོད་བྱ་དགོས་བྱུང་སྐབས། ཀྲུའུ་ཨེན་ལིན་དང་ཏང་གི་གཙོ་འཛིན་གཞོན་པ་དམག་དཔོན་ཁྲེན་ཡི་གཉིས་བན་ཏུང་ཚོགས་འདུ་ནས་ཕྱིར་འཁོར་གྱིས་འབྱོར་སོང་། ཁོང་ཚོ་ཡོང་གི་ཡོད་ལུགས་ཟེར་བ་ལྟར་གནམ་ཐང་དུ་ཕེབས་བསུར་ཕྱིན་པ་ཡིན། ཀྲུའུ་ཨེན་ལིན་ང་སྡོད་སར་ཡོང་སྟེ་སྐར་མ་འགའ་ཤས་གླེང་མོལ་བྱས་ཤིང་། དེ་ནས་ཕྱི་དྲོ་ས་གནས་དེའི་དམག་སྒར་གྱི་ཚོགས་ཁང་ཞིག་ལ་ ཚོགས་འདུར་བསྐྱོད་པ་ཡིན། དེར་མི་གྲངས་300་400་བར་འདུག་པར་ཁོང་ནས་རྒྱ་མིའི་སྐུ་ཚབ་ཚོས་ཚོགས་འདུ་ཡག་པོ་བྱས་ལུགས་སྐོར་ནས་གླེང་མོལ་འགོ་འཛུགས་བྱས་སོང་། སྐབས་ཤིག་ཕྱི་རྒྱལ་གྱི་གནད་དོན་སློབ་སྦྱོང་བྱེད་གལ་ཆེ་བའི་སྐོར་བརྗོད་དོན། ཚོགས་འདུའི་སྐབས་གོ་མཐུན་མ་བྱུང་བའི་སྐུ་ཚབ་རེ་ཟུང་འཕྲད་ཚུལ་དང་། ཁོང་ཚོ་ཡུལ་ཕྱོགས་གང་ཡིན་ས་ཁྲ་ནས་འཚོལ་དགོས་བྱུང་ཚུལ། མཇུག་ཏུ། གུང་ཁྲན་གཞུང་གིས་ཡར་རྒྱས་བཏང་ཚུལ་སོགས་བསྔགས་བརྗོད་བྱས་ཏེ་མཇུག་བསྡུས་སོང་། ཚོགས་འདུར་ཆུ་ཚོད་5་ཙམ་འགོར་ཞིང་། གླེང་མོལ་རྒྱུན་རིང་ཤོས་ནི་ཀྲེང་དབྱིན་ཡིན་གྱི་རེད། ཁོང་གིས་གླེང་མོལ་གཅིག་འགོ་བཙུགས་ན་ཕལ་ཆེར་ཆུ་ཚོད་7་ཙམ་རིང་བརྗོད་སྐད། གླེང་མོལ་རིང་པོ་དེ་ལྟ་བུ་ཉན་སྐབས་ཉན་མཁན་གཞན་དག་གང་བསམ་གྱི་ཡོད་དམ་སྙམ་གྱི་འདུག་འོན་ཀྱང་ཉན་མཁན་དེ་ཚོ་མང་ཆེ་བ་དམར་པོ་ན་གཞོན་ཚོ་ཡིན་སྟབས། རྒྱ་ནག་གི་ཚོགས་ཆེན་ནང་མཐོང་མྱོང་བའི་འཐུས་མི་བགྲེས་སོང་ལྟ་བུ་མ་རེད། མཐོང་སྣང་ལ་ཁོང་ཚོ་ཉོབ་ཐང་ཆད་པའི་རྣམ་འགྱུར་གང་ཡང་མི་འདུག་ཁོང་ཚོའི་རྣམ་འགྱུར་ལ་གཞིགས་ན་དམར་པོའི་རིང་ལུགས་སུ་བློ་ཁོམ་རྨོངས་ཞེན་ཡོད་པ་མཐོང་གི་འདུག་རྒྱ་ནག་ས་ཁུལ་འདྲ་མིན་ཁག་ལ་ལྟ་སྐོར་དུ་འགྲོ་སྐབས། མི་མང་པོ་བསམ་ཚུལ་གཅིག་ཏུ་འགྱུར་གྱི་ཡོད་པ་དོ་སྣང་ཆེན་པོ་བྱུང་། ཟླ་3་རིང་རྒྱ་ནག་ཁུལ་ས་གནས་ཁག་གི་དགོན་པ་དང་བཟོ་གྲྭ། ལས་བྱེད་ཚོགས་པ། ཞིང་ལས་མཉམ་འབྲེལ། སློབ་གྲྭ་དང་མཐོ་རིམ་སློབ་གྲྭ་སོགས་ལ་ལྟ་སྐོར་བྱས་པར། ཚང་མ་ཧུར་བརྩོན་ཅན་ཤ་སྟག་མཐོང་བྱུང་། དཔོན་རིགས་མང་པོ་ཐུག་འཕྲད་བྱས་པའི་ནང་། དགའ་ཞེན་དང་བག་ཕེབས་གྲོས་གླེང་དོན་ལྡན་གྱི་དགའ་པོ་བྱུང་བ་ད་དུང་དྲན་གསོན་གྱི་འདུག་མི་ཡག་ཤོས་རྣམས་འཇོན་པོ་དང་སྤྱོད་ཚུལ་བཟང་པོ། སྲིད་དོན་བྱེད་སྟངས་སློབ་སྦྱོང་ལེགས་པོ་འདུག་གཞུང་གི་ལས་ཁུངས་རྣམས་སྒྲིག་འཛུགས་ཡག་པོ་དང་ཧུར་བརྩོན་ཆེན་པོ་འདུག་སྤྱིར་བཏང་ལས་བཟོ་བ་ཚོ་འདོད་པ་ཁེངས་པ་ལྟ་བུ་མཐོང་ཞིང་། འཚོ་བའི་སྐོར་ཡང་སྐབས་དེར་འགྲིག་ཙམ་ཡོད་འདུག་ཤེས་ཡོན་ཅན་གྱི་མི་ཚོ་རྒྱུན་དུ་འདོད་པ་མེད་པའི་རྣམ་འགྱུར་སྦས་པ་ཞིག་མངོན་གྱི་འདུག་གུང་ཁྲན་རིང་ལུགས་འོག་རྒྱ་ནག་གི་བཟོ་ལས་ཡར་རྒྱས་ཆེན་པོ་ཕྱིན་པ་དེར་མཐོང་ཆུང་བྱེད་མི་ཐུབ། འོན་ཀྱང་ཡར་རྒྱས་དང་དེའི་རིན་ཐང་ཆ་སྙོམས་པོ་ཞིག་དགོས་ཀྱང་། ཡར་རྒྱས་དེའི་དོན་དུ་མི་རང་རང་སོ་སོའི་ཐོབ་ཐང་ཡོངས་རྫོགས་རྩ་བརླག་ཏུ་སོང་ཞིང་། ཁོ་བོའི་སྣང་བ་ལ་དེའི་རིན་ཐང་ནི་ཤིན་ཏུ་ཚད་བརྒལ་ཆེ་བས། ཁོང་ཚོ་ཚང་མ་ཐོབ་ཐང་བྲལ་བར་འདྲ་སྙོམས་སུ་གྱུར་ཅིང་། ཕྲན་གང་དུ་ཕྱིན་ཀྱང་ཁོང་ཚོ་སྒྲིག་ཁྲིམས་དམ་པོ། ཕོ་མོའི་གྱོན་ཆས་ཚོན་ཁྲ་མེད་པ། སྔོ་མདངས་གཞི་མཚུངས། གླེང་མོལ་བརྗོད་སྟངས་འདྲ་མཚུངས། བྱེད་སྟངས་འདྲ་མཚུངས་བཅས་འདུག་སྟེ། བསམ་ཚུལ་ཡང་འདྲ་མཚུངས་མིན་ནམ་སྙམ། དེ་འདྲ་མ་གཏོགས་ཡོང་ཐབས་ཀྱང་མེད་ལ། ཁོང་ཚོས་མཐོང་ཐུབ་པ་ནི་ཕྱོགས་གཅིག་ཁོ་ནའི་གསར་ཤོག་དང་། རླུང་འཕྲིན་རྒྱང་བསྒྲགས་ཡིན་ཞིང་། དེ་ཚོའི་ནང་ལ་གཞུང་གི་འདོད་ཚུལ་ཁོ་ན་མ་གཏོགས་མེད། ཕྱི་རྒྱལ་གྱི་གསར་ཤོག་དང་རྒྱང་བསྒྲགས་བེད་སྤྱོད་མི་ཆོག་པ་རེད། ཐེངས་གཅིག་ཁོ་བོ་པེ་ཅིང་ཉེ་འཁོར་གྲོང་གསེབ་ཅིག་ཏུ་རྒྱ་མིའི་དཔོན་རིགས་མཉམ་དུ་འགྲོ་སྐབས། རླུང་འཕྲིན་ནང་དབྱིན་ཇིའི་BBCཡི་གསར་འགྱུར་བརྗོད་མཁན་རོལ་ཆ་འདྲ་བོ་ཞིག་གོ་བྱུང་། མཉམ་དུ་ཡོད་པའི་དཔོན་རིགས་དེས་གདུང་ཤིང་བསྒྱུར་ཏེ་འབྲོག་པའི་རྣམ་འགྱུར་གསལ་པོ་མཐོང་གི་འདུག་མི་མང་ཚོས་རང་བཞིན་གྱི་འཛུམ་དགོད་དང་གླུ་གཞས་གཏོང་བའི་ཉམས་འགྱུར་ཚོ་ཡང་དུས་སྐབས་སོ་སོར་མ་གཏོགས་བརླག་འདུག་གུང་ཁྲན་ན་གཞོན་འགའ་ཤས་ཤེས་ཡོན་དང་སྤྱང་རིག་ཅན། དམར་པོའི་སློབ་སྦྱོང་ལེགས་པོ་དེ་འདྲ་ཡོད་ཀྱང་། རང་གི་བསམ་ཚུལ་ངོ་མ་ནམ་ཡང་མི་བརྗོད་པར། རྒྱུན་དུ་དམར་པོའི་ཕྱོགས་གཅིག་གྲུབ་འབྲས་ལ་བསྔགས་བརྗོད་དང་རྒྱ་ནག་ཡར་རྒྱས་ཆེ་ཚུལ་འཆར་ཅན་ཤ་སྟག་བརྗོད་ཀྱི་འདུག་ངའི་སྐྱེས་ཡུལ་གྱི་ཉེ་འགྲམ་ཟི་ལིང་གྲོང་ཁྱེར་དུ། ས་གནས་དེའི་དམར་པོའི་ཚོགས་པའི་འགོ་ཁྲིད་ཅིག་གིས་ཁོ་བོར་ལེགས་སྦྱར་རིང་པོ་ཞིག་བཤད་བྱུང་བ། པེ་ཅིང་ལ་རྟག་ཏུ་གོ་ཐོས་བྱུང་མྱོང་བ་དེ་རང་རེད། ཁོང་གིས་བསམ་ཚུལ་གཅིག་བརྗོད་པ་ནི། རུ་སུ་མ་གཏོགས་འཛམ་གླིང་ནང་རྒྱ་ནག་སྟོབས་ཆེ་ཤོས་ཡིན་པ་དང་། ཡུལ་གྱི་ནང་མེ་འཁོར་ཐོག་ཉིན་མཚན་སྦྲེལ་ཏེ་འགྲོ་དགོས་པ་རྒྱ་ནག་གཅིག་པུ་རེད་ཅེས་བཤད་བྱུང་། རྒྱ་ནག་ཏུ་ལོ་གཅིག་མིན་ཙམ་སྡོད་རིང་སྤྱིར་བཏང་མཐོང་ཚུལ་རགས་ཙམ་དེ་འདྲ་ཞིག་ཡིན། འཇོན་པོ་དང་ཧུར་བརྩོན་ཅན། བཙན་སྲིད་ཡར་རྒྱས། འཛུམ་དགོད་བྲལ་བའི་ཆུ་འཛིན་སྟུག་པོའི་གི་ཁྲོད་ནས་སྐབས་རེ་རྒྱ་ནག་གནའ་བོའི་གཤིས་ལུགས། མཛེས་སྡུག་ཡིད་འོང་གི་ཉི་འོད་ཡུད་ཙམ་ཡུད་ཙམ་འཕྲོ་གི་འདུག་ཚང་མ་ཆ་སྙོམས་ཡོད་པ་དེ་ནི་གུང་ཁྲན་རིང་ལུགས་ཀྱི་ནུས་ཤུགས་དེ་རེད། འོན་ཀྱང་བོད་མི་རྣམས་ཀྱི་བསམ་བློ་རྒྱ་མི་ནང་བཞིན་བཟོ་མི་ཐུབ་པར་ཡིད་ཆེས་ཡོད། ཆོས་དང་རྩེད་དགོད། མི་སོ་སོའི་ཁྱད་ཆོས་ཐོབ་ཐང་བཅས་ནི་བོད་མི་ཚོའི་སྲོག་ལྟ་བུར་བརྟེན། དེ་དག་དང་ཕྱིའི་དངོས་པོ་ཙམ་ཡར་རྒྱས་གཉིས་བརྗེ་ཚོང་བོད་མི་སུ་ཞིག་གིས་ཀྱང་རང་འདོད་དུ་བྱེད་ཀྱི་མ་རེད། བོད་མིས་ མི་རིགས་གཞན་ཞིག་དབང་འོག་ཏུ་བསྡུས་ན་ཡང་རྗེ་བཙུན་དེ་འདྲ་བྱེད་ཀྱི་མ་རེད། ཕྲན་ལྷ་སར་ཕྱིར་ལོག་གི་གྲ་སྒྲིག་སྐབས། ངས་བོད་མི་རྣམས་རྒྱ་མིའི་དབང་སྒྱུར་འོག་གནས་ཚུལ་སྡུག་ཤོས་ནས་སྐྱོབ་པའི་རེ་བ་ཡོད། ངའི་བསམ་པར་ང་རྒྱ་ནག་ཏུ་ཕྱིན་པ་དེས་ཕན་ཐོགས་གཉིས་བྱུང་འདུག་ང་ཚོས་འགལ་ཟླ་ག་འདྲ་ཞིག་ཡོད་པ་མཐོང་བ་དང་། གལ་ཆེ་བ་ཞིག་ལ། མའོ་ཙེ་ཏུང་གི་བློ་མོས་གཏན་འབེབས་བྱས་པའི་བོད་དུ་པེ་ཅིང་ནས་ཐད་ཀར་ལྟ་སྐྱོང་བྱེད་རྒྱུའི་དམག་སྲིད་ལྷན་ཚོགས་འཛུགས་རྒྱུ་དེ་མི་དགོས་པའི་ཞུ་འབོད་བྱེད་ཐུབ་ཅིང་། དེའི་ཚབ་ཏུ་ང་ཚོར་ནང་གི་རང་དབང་ཕྲན་བུ་ཡོད་པའི་རང་སྐྱོང་འཛུགས་རྒྱུའི་ཁས་ལེན་བྱུང་བ་རེད། དེ་ནས་མའོ་ཙེ་ཏུང་གི་བསམ་ཚུལ་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཀྱི་གནས་ཚུལ་ཞིབ་གསལ་ཤེས་བྱུང་། དེར་འཐུས་མི་51ཡོང་དགོས་པ་ནས་ལྔ་མ་གཏོགས་ཚང་མ་བོད་པ་ཡིན། ངས་གཙོ་འཛིན་དང་པཎ་ཆེན་རིན་པོ་ཆེ་དང་རྒྱ་མིའི་དཔོན་རིགས་ཤིག་ནས་གཙོ་འཛིན་གཞོན་པ། ང་ཕོད་དྲུང་ཡིག་ཆེན་མོ་ཡིན། ཚོགས་པ་དེས་རང་སྐྱོང་ལྗོངས་འཛུགས་རྒྱུའི་གྲ་སྒྲིག་བྱེད་དགོས་ཤིང་། བྱེད་ཚུལ་ནི་ནོར་སྲིད་དང་ཆོས་དོན་སྐོར་ལྷན་ཚོགས་གཉིས་དང་། དེ་མིན་ལས་ཁུངས་ཁག་མང་བཙུགས་ཏེ་ནུས་པ་མ་སྨིན་པར་ང་ཚོས་གཞུང་གི་ལས་ཁུངས་ཡིག་ཚང་དང་རྩིས་ཁང་སོགས་ལ་འབྲེལ་བ་བྱས་ཏེ་བར་བརྒལ་དུས་སྐབས་དེ་སྐྱེལ་རྒྱུ་ཡིན། ཚོགས་པ་དེའི་འཐུས་མི་རྣམས་དྲག་སྒྲུག་བསྐོ་བཞག་བྱས་པ་དེ་དངོས་འབྲེལ་ཡིན། ཕྲན་ཐེ་བའི་འཐུས་མི་15བོད་ས་གནས་སྲིད་གཞུང་གི་སྐུ་ཚབ་ཡིན་ཅིང་། དེ་ནི་བོད་གཞུང་ངོ་མ་དེ་ཡིན། 11དགོན་པ་ཆེ་ཁག་དང་ཆོས་ལུགས་ཁག་མི་མང་ཚོགས་པ། གྲགས་ཅན་མི་སྣ་བཅས་རེད། རྒྱ་མིས་བརྒྱུད་སྐུལ་ཆེད་ཤོག་ཁག་གཉིས་རེར་འཐུས་མི་10རེ་ཡོད། གཅིག་ཆབ་མདོ་བཅིངས་འགྲོལ་ལྷན་ཚོགས་ཡིན་ཞིང་། དེ་བོད་ཤར་ཕྱོགས་སུ་བཙུགས་པ་དེར་ཐོག་མར་བཙན་འཛུལ་བྱས་ནས་བོད་གཞུང་ལ་ཕྱིར་སྤྲོད་བྱུང་མེད་པ་དེ་ཡིན། གཅིག་པཎ་ཆེན་བླ་མའི་ཚོགས་པ་སྟེ་བོད་ཀྱི་ནུབ་ཕྱོགས་སུ་བཙུགས་ཡོད། དེ་ལ་པཎ་ཆེན་སྐུ་གོ་རིམ་དུ་མེད་པའི་སྲིད་དབང་སྤྲོད་འདོད་ཡོད་པ་རེད། འཕྲོས་མི་ལྔ་ལྷ་སར་ཡོད་པའི་རྒྱ་མིའི་དཔོན་རིགས་ཡིན། ཚང་མ་བསྐོ་བཞག་བྱེད་པར་རྒྱ་ནག་གཞུང་གི་བཀའ་འཁྲོལ་དགོས་པ་རེད། གསར་དུ་བཟོས་པའི་ཡུལ་ཁག་ལ་འཐུས་མི་ཆ་བགོས་བྱས་པ་དེས་ཀྱང་བོད་ཀྱི་ཆབ་སྲིད་དང་ཏཱ་ལའི་བླ་མའི་དབང་ཆར་བཅོས་བསྒྱུར་མི་བྱེད་ཅེས་རྩ་དོན་དང་འགལ་ཏེ། འཐུས་མིའི་དྲང་བདེན་བསྐོ་བཞག་བྱེད་སྟངས་དེ་རང་ནས་ལས་དོན་མི་འགྲུབ་པའི་ས་བོན་བཏབ་ཟིན་ཅིང་། འོན་ཀྱང་མི་རྣམས་ནས་གནས་ཚུལ་དཀའ་ཚེགས་ཅན་དང་འཕྲད་དུས་རེ་བ་ཅུང་ཟད་ལས་མེད་ཀྱང་དེ་ལ་ལམ་སེང་འཐམ་འཇུས་བྱས་པ་ལྟར། ངས་ཀྱང་རྒྱ་ནག་གི་སྲིད་དོན་ཚོགས་ཁག་ཚོའི་སྤྱོད་ཚུལ་མུན་ནག་ཅན་ལ་ཉམས་མྱོང་བྱུང་ན་ཡང་། བོད་མི་46དང་རྒྱ་མི་ལྔ་ཡི་ཚོགས་པ་དེས་ལས་དོན་སྒྲུབ་ཐུབ་པའི་རེ་བ་བྱས་པ་ཡིན། དེར་བརྟེན་ཁོ་བོ་རང་ཡུལ་གྱི་གནས་ཚུལ་ལ་ལྟ་འདོད་དང་། རང་དབང་གི་ལྷག་མ་ཅུང་ཟད་ཡོད་པ་བེད་སྤྱོད་ལེགས་པོ་ཐུབ་པའི་རེ་འདུན་ཆེན་པོས་རང་ཡུལ་དུ་ཕྱིར་ལོག་བྱས་པ་ཡིན། ལེའུ་བདུན་པ་བཙན་གནོན་དང་བློ་ཕམ་ལ་མུ་མཐུད་ནས་གསན་རོགས་གནང་།